感谢我的榜一榜二， 我们两个怎么算？我后面我的票比你高了。 谢谢我的两位老大，还有一直点赞送小票家人们，谢谢我峰峰，谢谢你们，谢谢。ག་རེ། ང་ད་ལྟ་ཕྱོགས་རང་ལས་མང་སོང་ད། སྐྱག་པོ་སོང་ང་མང་ང་། ང་མང་འདུག་ཨ། ཁོ་ཚོ་ཇི་ནོ་བི་རྐུབ་ལ་ཡག་པོ་ལྟོས་ད། ང་མང་འདུག་ཨ། དེ་ནས་མ་བྱེད། ང་མང་འདུག་ཨ། 我肯定搞对，也没骂的啊。 叶菲菲，你我多一点好不好？惩罚作息。 有一段时间你不见了呀。 不要说榜一，直接说亲爱的噻。 啊，亲爱的，峰峰惩罚自己的。 我出了一点事情，这里不能说。 ད་直播那直播在家家里这。 མ་རེད་མ་རེད་མ་རེད་ཡིན་མ་རེད། 你不是那个，这个公屏就录嘛录啊，不是那个件事情啊。 哎呀，真的感谢我的不会社会哥。 直播间里不要说了，什么事情都不要说，谢谢。 哎，就录嘛就嘛。 ང་ཁོ་ར་ཚེ་མེད་ཨོ་དི། ང་ངོ་ཚ་ལ་མེད་ཇུ་ཅི་ནས་ང་ཡ། ང་དེ་རིང་ཉིན་མོ་ག་ཇེ་མ་དེ་ག་ཇེ། ཨོ་ཅི་ཅི་མོ་མ་དེ་ཏོ་ན་ཅི་ང་ནི་ན་ཉི་ཅི་དེ་སོང་ནོ་ནོ་དུ་ལོ་དུ་ན་དུ། ང་ཅི་ཆུ་ཚོད་ནི་ཁ་བཏང་མེད་ང་། ཅི་ཀུ་ཅི་ཀུ། ཕི་གེ་རྒྱ་རྒྱ་ར། ཇི་ནོ་བི་ཁྲང་ཧྥ་ཚོ། ཁྱེད་ཁྲང་ཧྥ་ཙི་ཀེ་ང་ཕེའུ་མང་། ང་ནི་石头剪子布ཅི་ཤོ། ང་ཕེའུ་འདྲ་པོ་འདྲ་པོ་ཡིན་ན་ཨའི་ཚོམ་གི་རྐང་འཛུགས་འཐུས་སོ། 来说，石头 剪子布。 好的，晚安。 剪子布。 屁股马个八嘎马个西。开玩笑的，好的，你早点休息吧。 这把平了，这 有时间跟你说话啊。 那我们好好玩，四个美女，但俺婆母娘家。 ཨ་མ་ཅི་ཀེ་ཨ་ཁྱེད་ངའི་ཟབ་ཚོགས་ག་འདི་ཅུ་ཞུ་ད། ཡ་ཡ་ད་ང་ཞུ་ད་ཁོ། 谢谢ཆུ་ཀེ། ཡ་ད་ཁྱོག་ཐུ་མི་ཞུ་ཞེ། ད་ཤ་ཡི་བ་ང་ཞུ། ང་ཨ་ཅེ་ལ་མོ་ཨ་ཅེ་ལ་མོ་ལ་ང་真心话 10ཐམ་པ་ཡིན། ཨ་ནི་ཁྱོད་གཉིས་ད་དེ་ཁུ་པི་སའི་ད། ང་ཀུང་པ་ཅི་མི་ཐོག་ང་ད་དེ་ཁུ་དྲན་ཡོང་ན་ང་སྐྱིད་པ་ལ། ཞི་ནོ་པི་རང་真心话 དྲན་ངས་ང་ཀུང་པ་ཅི་ལ་ད་དེ་ཁུ་གས་རྒྱུ་ངས་ཝ་ཅུ་ཞིག་ལ་ཞི་ནོ་པི་ད་དེ་ཁུ་བཏང་ནས་ང་། 这个讲，我们好好打，这一把就这样吧。我们就是我， 就我们三个一起可以吗？ 给没？俺对这就俺讲的，俺拉。 三十零十比我打没，估计我别我没懂。 俺都打了没？俺都打那个没。 ད་དུང་ང་རང་འུ་ད་ཀོ་ཡ་མ་ཤ་ཁྱེར་སྐད་བཤད་དེ་ད་ཀྱེ་བང་ཀྲུ། ཡིན་ད། ད་དེ་ཁུ་比赛ད་དེ་པ་ད་དེ་ཁུ་比赛ཚང་མ་ད་དེ་ཁུ་གན་ཤོག་བུ་མོ་གསུམ་ང་ཤུན་ཡ་ཡིན་ད་དེ་ཁུ་གན་ཚ། ད་ང་ཚོ་གསུམ་མཉམ་དུ་ཅིག་བྱེད་ཆོག་མེད། སྐྱག་པ་ཟ། ང་ཏུ་ད་ཡ་མེད་ང་ཏུ་ད་ཡ་ངའི་གོང་མོ་ཅིག་ངའི་བཙུན་མོ་གོ་ཁྱོད་ཚོ་ཤི་རྒྱབ་ཤི་ཟེར་ངའི་རྒྱབ་བོ་ང་ལི་ཁུ་ད་དེ། 对对，两个人一组，两个人一组的。 སྐྱག་པ་ཟ་ཤི། ངོ་མ་རེད། 什么两个人？ ད་ཀྱེ་ཨོང་ཐབས་ཤི་ར་མ་ད་ཀྱེ། ཤི་ང་ལི་ཁུ་ད་དེ་ཅོ་ང་ཅིག་ངོ་མ་རེད། ཁྱོད་ཚོ་བདུད་མོ་རེད། ད་ཀོ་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 ད་ལ། ཀོ་ད་ཀོ་ད་རྒྱག་རེས་མེད་པ་སྐྱབས་ཉན་ད་སུམ་ཆ་ལོ། འདྲེན་ད་བྲིས་ཀྱི་མིན་ད་འོ་འདྲེན། ལབ་ཚ་ད་ང་ཚང་མ་ད་དེ་ཁུ་གན་ཤོག་ང་ཁྱོད་ཚོ་ཤུན་ཡ་ཡིན་ད་ཤུན་ཡ་དེ་པ། ཁོ་ང་ད་དེ་ཁུ་གོ་མོ་ཅི་ད་ང་སུམ་ཅི་གང་ཅི་ཡོད་མ་རེད་ཙ་ར་མ་ཆོ་ཉིམ་ལོ་པའི་ཐོ་ལོ། ད་དེ་ཁུ་比赛ད། ད་འཇིག་དམ་གི་སུར་ཅི་ཡོད་རེད་ཁོ་ནས། 收饭。 收饭，家人们， 收饭，开吧，开了，帮一点点。谢谢邓紫老。 ཁོ་ཚོ་གོམ་མ་ཚོ་ཨ་དེང་གི་དུ་རུ་མ་ཨི་ཚུམ་སེང་གི་འདི་གི་ཀོང་ཙུ་ནི་ཏེའོ་སོ་གོམ་ཆུན་མ་ཚོ་ཨ་ཆུ་ཤི་དེ་ནི་ལེགས་པ་ལ་ནི་ཟ་ཡ་དུང་ཡ་མེད་ནི་མགྱོགས་དུང་ཡ་མེད་ཞུ་མགྱོགས་ལམ་འགྲོ་ཞུ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་དུང་ཞུ་ཨོ་མ་ནི་པེ་མི་ཧུང་། མོ་ལམ་སང་འགྲོ་ལེགས་ཏེ་ད་ཙུམ་ལབ་ག་ཅི་མོ་ཏུ་ཙུམ་རྒྱབ་ལབ་ཕག་ནི་ཕུ་ཏུ་ཙུམ་རྒྱབ་མེད། ད་ཤུ་གུ་ལ། 我到瓦的去吗？ ག་འདྲ་བ་ངས་མ་སུ་སང་ང་ཚུ། 爆头爆头。 སུ་སང་ང་ཚུ་སྐྱོ་ངས་མེད། 谢谢我哥的跑车，我操！不问社会哥多钱呐，谢谢邓紫文做哥，感谢。ཁྱེར་པ་ཏོ་ཅི་ཀེ་བག་ཏོང་ཁར་ཅི་ཤ་སོ་རེ་པ་ཏོ་ཅི་ཀེ་ཧྥེ་ཅི་ཏོ་ཉི་བ་ཀེ། 结果还得跑出来。 我一把老大，拜托了老大。 ཡ་ཤི་ལམ་པ་ཏོ་ཅི་ཀེ་པ་ཏོ་ཡའོ་ཅེ་ཅི་ཁར་ཅི་ཡོ་ཀེ། ང་ད་འདི་ཁུ་མེད་ན། ས་མ་ཀེ་ཁྱེད་རང་ད་འདི་ཁུ་མེད་བོམ་སྟེ་ད་འདི་ཁུ་མེད། 没事，我没俺过。 一把就这样吧， ང་ཁྲང་ཧྥ་ཙོག་ཤེས་ཤེས་ཉི་མ་ཨ། ཁོ་ཚོ་ང་ཕེའོ་ཧྲང་ངན་འདི་འདུ་ཚུ་ལ་ཨ་ཅག་ཏན་ཆི་མ་མ་འདི་འདྲ་ཡོད་ན་ཀོན་ཀྲུ་མང་རྒྱབ་རོགས་བྱ་འོ་ཡ་ཆུ། ཁྱོད་ཚོ་ཚང་མ་རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་ཡོང་ཞུ་ཞིག་ད་ལ་ཕེའོ་བྱ་མི་འདུག་ཀྱེ། ཕེའོ་ཅི་ད་ད་ག་རང་པོ་རྒྱལ་ལི་ཚ་ཤ། ཧྲི་ནོ་ཕི་ལེ་ཐོག་ཙི་འདུག་ན་ཁྱོད། ཞབས་འདྲེན་དེ་ཞུ་ཡི་མི་འདུག་ཡག་པོ་འདུག་ཤོང་མ་ཡ་ནེ་གོ་ནེ་ཏི་ས་མི་ར་འདུག་我开心每一天哥，感谢我宝儿姐姐，感谢我榜三榜四所有的那些同伴，再见猪。 没事没事。 来，菲菲放大。 རེད་ང་ཅི་པོ་放大 ཤ། 你老大偷窃呢。 མ་ད་ད་ཐིང་ང་放大。 感谢我榜二英文哥，谢谢偷窃。谢谢。 ང་菲菲放大加没度。 用小票加没，特别感谢。小小明星。 哎，拉一下噻。 拉没有啊，他谁嘴都不要拉，拉别人的我走了。我拉没有的，我妈逼。 放大一下，菲菲。来，菲菲起来。 ང་起来讲，我没讲俺男的那讲俺干什么呢？俺就这些嘛，俺没打了吧？俺被逮住的。真的，真的，俺谢他两个，俺男的。 我手机了，滋儿滋儿啊毛。 真的。 ད་ཇོ་མ་གོ་ར་ཟི་ནམ་གྲོང་པ། ཨོ་རྒྱབ་ད་ཡ། ཟ་ཟ་ཁ་མ་བླུག་ཏེ་ཡོད་རེད། མ་ཡིན་མ་དེ་མ་པི་ཤེ། ཟ་ཟ་ཁ་ན་ཆུ་ཐམ་བླུག་ཨ་ཅི་ལ་མ་ཡིན་མ་དེ་མ་པི་ཤེ། 越来越凶。 ང་པི་ཤེ་མེད། 谢谢你。 ང་ཆུ་ཁང་ལུག་གོ་དེ་འཇིབ་ནོ་མོ་ཡམ་ཅི་ཡམ་ན། 你这样低俗主播肯定要取关呀。 我不是低，我哪里低俗了？ 你低俗呀，你问的真心话都很低俗啊。 那我又没有问你呀。 问过了呀，问了好几次，忘了吗？ 他做惩罚。 我哪里低俗了？我什么低俗主播？啊？ 他做惩罚，在人家说的 ཟ་རོ། 没 ཟ་རོ，吃你的了吗？吃你的钱来了吗？ ཟ་རོ་光顾给。 ཟ་ཟ་ཁ་ན་ཆུ་ཐམ་ཞུ་དང་མེ་菲菲。读了一些呀，史诺比的阿吉拉姆，你放大，没有那么简单啊，你们两个。 ཡ་ད་ང་མི་ཅི་ད་ད། 史诺比，怎么了？打啊！ 我全线你摸。 好久没给你打PK了，真的，还是这么拉吗？ མི་འདུག་ག་ད། 真的。ཨོ་ཙི་རྒྱབ་སུ་སམ་ཚ་གེ་རྒྱབ་ཡ་མི་འདུག་ག་པང་ཡི་འདི་ལ། མ་ལྟོས་མེད། ཨོ་ཉེ་པ། ཨ་ཅེ་ལམ་ཧྥང་ཏ། 贝贝，帮我放大一下。 ང་མེད། ང་不是 ཧྥང་。 ད་ཡོད་རེད། 你按一下。 真不是我。 ང་ཅོ་ཤེས་ཨ་ཅེ་ལམ་ཁྱང་ཅོ་སི་ཁོ་ག་菲菲把那个。怎么了，大吉拉姆？要3000再追过来一点可以吗？差的不多呀，我们两个。 མ་ལྟོས་མེད། མ་ལྟོས་མེད། གོ་ཡིན་ཤི་མེད། 菲菲，ང་ཚོ་མི་གསུམ་བྱེད་མ་བལྟ་དྲག་སོང་། ང་ཚོ་མི་གསུམ་བྱེད་ཁྱོད་དཔེ་ཚད་རེད་ཤག་真的。 མ་མ་མ་ལེ་ཡ། ད་ཐུང་གོ་བྱེད་མ་ལེ་ཡ། གཞན་པའི་ཐུང་གོ་བྱེད་མ་ལེ་ཡ། ང་ཕི་པི་ཤི། ཨོ་ཡ་ཨོ་ཡ། ད་མེད། 你不要丢男人的脸色。སྐྱག་པ་བཟོ་བ་སྐྱེ་ལིག་པ་ང་ར་ད་ཡ་འོར་པ་ཏིའུ་ཏིའུ་འོ་ཙི་ཅི་ཁན་སྐྱེ་པང་འབྲུ། རང་སྐྱེ་རང་རེ་སྐྱེ་མ་དོན་རུ་སྐྱེ་ཨ་བེ་རུ་བ་སྐྱེ་ཕར་ཟ་གོ་ཆུ་མ་དོན་རུ་སྐྱེ། 我的惩罚还是那个。 ནང་ཆེ་འགྲོ་ལ་མེད། ད་དོང་འོ་ཡི་རྩེད་མོ་ཚུབ་དེ་ལ་བསྐྱར་ཡིན་ཤི་ནས་ཨ་ཅག་ཨ་ད་དེ་ཁུ་པི་ས་ཡིན། མ་ལུ་ལུ་མ་རེད། འོ་དེ་ལེ་འདི་ལེན་གྱི་མིན་ད། ལེན་མ་ལེན་ལེན་མ་ལེན་ལེན་མ་ལེན། མ་ལུ་ལུ། ཅི་ན་མ་ལུ་ལུ་མ་རེད་མ་རེད་ཡིན་མ་རེད། ཡི་གེ་མ་ཤེས་ཀྱི་དུ་ཧ་གོ་ན། 真的吗？哥哥，你走的话，那还是不是那个？ 谢谢嘛，大家来加油，我们好了。 我这边有没有团结票加吗？ 真的。哥让主要是那个小小丫让那个。 我只有一个榜一加，有没有新的大哥来支持我？ 啊，以后啊。 现在手翻。 眼睛都做，啊，这样吧，以后跟我玩的时候， 手翻。 咱们就不玩，没钱别。 有没有新大哥加吗？ 没事，哥哥让哥让。 有些喜欢我，有些不喜欢我，是吧，兄弟们？把他一个一个整中中杀。 ཁོ་ཚོ་ད་ང་ཨ་ཅི་ལམ་གྱི་ཕེའོ་འདི་ཅིག་སྤྲོད་རོགས་བྱས། ཨ་ནི་ང་ད་དེ་ཁོ་比赛ལྟ་ཡ་འདུག་ཨ། ང་ཁོ་ཚོ་རྒྱ་རི་ཡག་པོ་རྒྱབ། ངས་དེ་རིང་ཡག་པོ་ཤུ་འགོ། ང་མི་ལ་ཤུ་མ་མྱོང་ད། དེ་རིང་ཅིག་ཤུ་རྒྱུ་ད། མགྱོགས་མགྱོགས་མགྱོགས་མགྱོགས། ད་མེད་ན་མེད་ན་བྲིས་པ། 10 ཇོ་ད་མེད་ན་ད། ཤུགས་དྲག་མི་འདུག་ཨ། ངའི་དྲི་བ་ཅིག་ན་ཤུགས་མི་འདུག་ཨ། ན་ཅི་ཤུགས་དེ་མི་འདུག་ཨ། མི་མང་པོ་འདུག་དེ་ཤུགས་དེ་མི་འདུག་ཨ། ཤུགས་མི་འདུག་ཨ། ཞག་རྩི་དེ་མི་འདུག་ཨ། ཞག་རྩི་དེ། ན་ཅོ། ད་མེ་ཤར། ད་ཤོ་ནས་ཤོ་བར་མེ་ཤར། ད་ཡང་ཀུང་པ་ཀུང་པ་ཇི་མ་དེ་ཐོབ་སོང་ང་། ཁོང་ས་ལ་ཅོ་མ་གཞི་མོ་རྐུབ་དེ་སྙིང་རྒྱབ་ནོ་ང་ཡང་ཝེ་ཁ་འདྲ་ཐག་ང་མོ་ར་ལིའུ་ཧྲང་ཉིན་འགྲོ། བུ་ཀོས་ཉིམ་འདྲེན་ན། མོ་ར་ཐབས་ལི་ཐབས་ཡག་རྒྱུ་མཚན་ཡོད་རེད། མོ་ར་རྐུབ་དང་གཟུགས་བྱད་སྙིང་རྒྱབ་ཤི་ན་བ་རེད། ཁོ་ཚོ་གསུམ་ནང་ནས་ཏུ་སོབ་ཏེ་ཡག་ཤུའི་ཀུང་པ་ཅི་ཡོད་མི་འགྲོ་ཁོང་ཚོ་རེད་མ་རེད། ན་ཅོ། 所以 མོ་རང་ཕེའོ་ཧྲང་ནས་真的正儿八经他赢的话那是天经地义的。 ད་ཨ་ཅེ་ལམ་དེ་ཁ་མེད་ཁོ་ཚོ་གསུམ་ནང་ནས་ལོ་ད་ལོ་ཨོ་ཙི་ལས་ཚར་བར་བ། ད་ཧྲི་ནོ་པི་ཐབས་སྡུག་ཤོས་རེད་ན་ཅོ་ཇོ་རོང་པོ་སྤུ་གུ་ནི་མེད། ད་ཞབས་ས་ཡིན་ས་ཞབས་ས་དེ་མ་རེད་དེ། དམ་པོ་དམ་པོ་ཨོ་སྟེ་ཡོད་པ་རེད་ད་ཁོང་ཚོ། ཇོ་རོང་པོ་ང་ཁོང་ཚོ་ཟེར་ང་ཅི་ཐུབ་མ་སོང་ན་ཅོ། 我亲家哥。 པེ་སི་ཏོ་མེ་ད། ཕོར་ཆེ། 谢谢我的榜一老大 པེ་པེ和史诺比连破千都破不了吗？破千都破不了的选手，ཟབ་ཙག་ན་ཞུ་དང་20་20། ང་真心话这个ང་ཟབ་ཙག་ན་ཞུ། ད་ཟབ་ཙག་ན་ཞུ་མི་འདུག་ཞུ་ལ་ནི་ཡོད་མ་དེ་ཕ་གཅིག་བཤད་ཙང་ཚུར་གཅིག་བཤད་ལེན། ཕ་གཅིག་བཤད་ཙང་ཚུར་གཅིག་བཤད་ལེན། ཨ་ཅེ་ལམ་ཉིམ་ན་ཟབ་ཙག་ན་ལའི་ཧྥེ་ཧྥེ་真心话直播呀。放大。 哎，等一下，那个美女，这个 谢谢我榜一哥，谢谢我榜二，谢谢我榜三，直播间所有哥哥姐姐，从来 བཀའ་དྲིན་ཆེ། ཐུགས་རྗེ་གནང་། 尤其是我们家的榜上的哥哥姐姐们，ཐུགས་རྗེ་གནང་，真的非常的感谢啊。ད་རིང་རྒྱུ་བཀྲ་ཤིས་བདེ་ལེགས། 来，真心话。 你鼓的把那个19秒要结束呀，不然的话放大不了呀。 来，放大。 他放大讲啊，我妈的，不是我呀。 ངའི་དེ་མི་འདུག་ཨ་ཅེ་ལམ་ཉི་ཡོ། 你真的太感谢了。 ཡ་ཁྱེད་ན་ཐེམ་ཁྱེད་ན་ཐེམ་དང་པོ་སུབ་ཐེམ། ད་སྣུམ་ཟུར་ས་ཡོད་ན་ང་ལེ། ཐེམ་དང་པོ་ཨེ། ཐེམ་དང་པོ་ངའི་ཨ་ཅག་གི་དུང་ཞོ་ལ། 主播今天讲。 གཉིས་པ་དེ། ཅོ་མེད་ད། བུ་མོ་བུ་མོ་ག་ཚོད་གཉིས་པ་དུ་ཉོས། 50། ལོག་ཙམ་སྐྱོ། 40་50་མ་ལོངས་ཙི་བྱོན་འགྲོ། ཨ་ལེ་ཡོ་ཡོ། ཨ་འདི་སང་ག་ཤི་འདི་ཚོ་ནང་སྐྱིབས་ཤོས་ག་ཏོ། སྐྱིབས་ཤོས་རང་འདུག་ད་པེ་པེ་不要这样说嘛，我的娘们儿呗。 མར་རང་མར་ད་ཅུ། ཨ་ནས་སྐྱིབས་ཤོས་བུ་མོ་རེད་ཤག་བུ་མོ། མེ་བོ་ནོ་ནན་མེ་ཅི་ཡོད་ཀྱི་རབ་དེ་ཡང་མ་འདྲ་ངེས་སེ་འདྲ་ཤི། མ་འདྲ་ངེས་ག་འདྲ་ཡོད་རེད། སྐྱིད་པོ་མ་རེད་ནི་ཚང་མ། དང་པོ་འདུག་སུ་སྐྱིད་འདུག་ད། ཚང་མ་ལོ་སྐྱིད་པའི་མ་ཐེངས་སུ་ཡོད་ཆེ་སང་ལོ་དང་པོ་དང་པོ་དེ། མ་རང་དགའ་པོ་ཡོད་ན་སྐྱིད་འདུག་ཅོ་རང་རང་ཚུར་ཚོར་སྣང་སྤྲད་ཕར་ཚོར་སྣང་སྤྲད་བྱས་ན་སྐྱིད་འདུག 就是配合呀，我觉得。 我也都问完了，哦，对，我可不想问了，就 问问问没过，俺同学的呗，俺眼睛就会。你没就会，哎喂，然后你给我问问题，我是一直想做的。 ཨ་ནི་བོང་བོང་ད་ཆེད་དུ་འདི་འདྲ་འདྲ་མི་འདྲ་འདི་འདྲ་བྱེད་ཉོས་པས། ག་འདྲ་འདྲ་མི་འདྲ་ག་འདྲ། 哇，有的སུ་སུ་ཡིན་ན་反正不管是སུ་སུ་ཡིན་ན་ལས་这个爱情上面会有这样的经验རེད་པ། འགོ་ད་不可能说 ཁྱང་ལོག་ཙི་འདི་འདྲ་བྱེད་ཀྱི་ཉོས་མེད་མ་ཁྱང་ཧྲང་ཧའེ་སི་འདྲ་ཞིག་བསྡད་ཉོས་གྱུར་པ། ཡོག་པར་བྱེད་ཨེ། བསྡད་མྱོང་། 哎呀，他好好说嘛。 我来了，咋会有活猪哥？ 我有这对我的切都干净女呗。 ཤི་འགྲོ་ཅེ་ཉོ་འགྲོ་ཅེ་ག་ཤི། 我的榜一老大，若不接你的破败气门，一起看这条地啊，真的。 ཡག་པོ་ཧུར་ཐག་བྱེད་མི་ད་ང་སྐྱག་རྫུན་ཅག་བཤད་མེད་ད། གལ་སྲིད་ང་ཁྲམ་པ་ཤ་ཁ་ཅིག་ང་ཚོ་ཀུང་པ་ཨི་ཅི་ཆེར་ག་ལ་ཐོབ་སྐྱེབ་ཞུ་ཞུ་མ་ནི། ཆ་ལི་ཙེ་ལ་ཐོབ་ཀྱི་ཉེ་བར་བས། ཁ་ཚ་ཏུ་ཙུམ་གྱི་བུ་ཧོ་ཆེ་ཡ་མ་སྐྱེབ་ཀྱི་ཏུ་ཙུམ་གྱི་གཏུག་ཞབས་འདྲེན་མེད། ཨོ་ཁེ་ཡོད་མ་ཞི་ལི་ལུན་ལིའོ། ཞི་ལི་ད་ཞི་ལི་མ་རེད། པེད་ཏ་སོ་པེད་སོ་ཐབ་ཅན་ཤེས་ཤི། ད་ང་ན་ཁ་མེད་ང་ཕུ་རུ་བ་ཆུན་སུམ་གཅིག་པུ་རུ་བ། སུ་གཏུག་ཞབས་འདྲེན་ཤ་ན་ཅེ་ཅོ་རུ། 现在不要说。家长不对，老大团结票是的呀。 དེང་ཅི་ཁོང་ཨ་ཅི་ཤ་དེ་ནི་བ་ལ་ཨ་ཅི་ལྷ་མོ་ཆེ་ཨ་ཅི་ལྷ་མོ་ཁ་བ་མ་ད་ལོ་ལོ་ཨོ་ཙི་ལེ་ཚ་བར་བ། ལོ་བི་རང་ན་ངུ་ད་ཨ་ཅི་ལྷ་མོ་ཀུང་པ་ཨ་ཅི་ཧྲུ་བི་ཉི་ཤ་འོ་བི་ཝམ་ལེ་ང་ཤ་འོ། 手饭就这上面， 现在手饭，家人们，现在手饭，拜托了，家人们，现在手饭，拜托了，手饭上面有没有帮忙的家？ ང་ད་དེ་ཁུ་རང་ཡིན་ད་ཁོང་ཚོ་གཞན་པའི་གེ་མི་ད་དེ་བ་ངས་ད་དེ་ཁུ་ང་ཅི་ཐུབ་པ་ད་དེ་ཁུ་རང་གོ་ང་ནི་གཞན་པའི་ཆེ་མོ་ང་ནི། ང་ཏི་སུ་གྲུ་བོར་ཙང་ང་འཁོར་ཤེས་ན་བསམ་གོ་འདུག་ང་ཁ་ཁ་འཇུ་མི་འཇུ་ལེགས་ལེགས་བཤད་མི་ང་རང་། ང་ཁྱོད་ཚོ་ལ། ད་ཁོ་ཚོ་ཀྱང་སྐྱ་ཆང་ལས་སོང་ང་ཁྱོད་ཚོ་ལ། ངོས་ལེན་ཞུ་ངེས་ད་ང་ག་འཇུ་མི་འཇུ་དེ་འདྲ་བྱེད་རྒྱུ་མེད་པ་ཉིམ་དོ་ཧྲི་ཆུན་ཀྲུ་ནས་ཡིན་ཅིན་ཧྲི་ཞོལ་ལ་ཡང་འདི་པ་ཧྲི་པ་ང་འདྲ་བྱེད་རྒྱུ་མེད་པ། ཁོ་ཨ་འདྲ་ལབ་ནོ་གོ། དུ་ཤ་མ་ཡིན་ཟེར་མཁན་དེ་ཉེ་ཤེ་ན་ཀོ་ཡམ་འདུག་ག་མོ་འུ་ཧྲུ་འདུག་ག་གཏེར་ང་ལ་ཁེ་སི་མ་ཤ། མོ་དྲག་རྩིས་འདུག་ག་ན་ཅོ། ཤུ་ནུ་གོ། ད་ཁོ་ཚོ་སྐྱ་ཆང་ལས་ད། ད་ཡང་ཤོ་བ་རེད་པས། ཨ་ཡོ་ང་ནི། ད་ངའི་བི་མི་དེ་ཡག་པོ་ལངས་ད་དཔེ་ཤི་སོང་མ། ཁོང་འདི་ཟ་ན་ང་། བཤད་ཚར་འོ་ཡ་ཞུ་ད། ཁྱོད་ཚོ་ཡ་ཞག་རྩི་རྫོགས་པ་འདྲ་ད་མི་ཤི། ད་རྒྱ་འུ་རྐྱང་མ་འཇིག་མཁན་དེ་འདྲ་མི་འདུག་ད་ངས་འདི་ལིང་ཧའོ་ལུ་དེ་ཚོ་རྐྱང་རྐྱང་ཡིན་འདྲ་ཞུ་ན་མི་ཤི། ཁྱེད་མ་རེད། ཤི་ཤི་ཉི་མ། ཧྥེ་ཧྥེ་ཟ་ཨ་ཟ། རང་ཟ་རྒྱ་ཨ་བའི་རོ་རྒྱ་ཉེ་ཀོ་མ་ཡོང་ད་རྒྱ་བང་ཀྲུ། མོ་ཙི་ཧྲི་མོ་གིར་ས་ལའོ་ཅི་ཧྲི་མི་ས་སྐྱག་པའི་ལའོ་ཅི་ཧྲི་མི་རྒྱ། ཀྱེ་རང་ཞབས་འདེགས་གར་ཞུ་བ་ཀྱེ། ཀྱེ་ཀྱེ། ཇེ་ཇེ་ཀྱེ་ཀྱེ་ཞབས་མེད་པ་ལའོ་ཅི་ཧྲི་མི་ཀུན་ཀྱེ་མ། རོ། ཨ་རོ་ད་དུ་ངས་དྲི་བོ་ཆེ་ན་ལ་ངས་གཞུང་འདི་འདུ་ཚོ་རྒྱུ་བའི་འབྱོར་རུ་ཞི་ན་མེད་པ་ད་ཁྱེད་འོ་མར་མེ་ཤི་ཞུ་མ་གོ། ཁྱོད་ཚོ་རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནི་མེད་ཚེ་རིང་ཅུང་ཞུ་ཞུ་འོ་མ་པི་མེ་གཞུང་འདི་今天不好意思 མེ་ཤ་ཡ། ཁྱོད་ནི་ཤོ་རེ་འདྲི་ན། ཀུང་པ་ཅི་ང་དྲན་ཤེས་བ་འདྲི་ད་ང་སྐྱིབ་ར་ཞིག་ཏུ་ན་ཞིག་འཇུ་རུང་པོ། ཤེ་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 ད་ང་ཤོ་སོང་ཚོ། ཤེ་ཤེ་ཉི་མ་མེ་ཤི་མེ་ཤི། ད་ང་ཤོ་ནི་ཤོ། 哇塞！ པ་ཧྲི་ཧྲི་ནོ་བིག་ཅིག་རི་ད་ད་གོ་ནི་ཅ་ར། 谢谢我两位老大，谢谢杜千娜，感谢青年，感谢我不混社会老大，感谢我活出精彩哥，谢谢，感谢我担当，谢谢。还有一点赞送小不要这样，谢谢破水了，哎，终于有了，给我用休息，感谢我的，破费了，破费了。 ག་རེ་ང་ཅང་ཅང་ཆར་བཏང་རྗེས། ཨ་ཁྱོད་གྲངས་པ་ཙི་ཙི་གས་ཤུན་ལ། ཟབ་ཚོགས་ང་ཞུ་མེད་ཁྱེད་རང་རྒྱག་རིན་མེད་པ་སྐྱ་ཉིན་ཡང་ ལ། ང་ཡར་ལངས་མ་བཅུག་ང་སྐེད་པ་ན་ན་བྱེད་སྐྱོ། ཡིན་པས་ཡར་ལངས་དུས་སྐྱེ། ཡར་ལངས་ཡང་མི་འདུག་ན་བྱེད་སྐྱོ་རུང་པོ། ཁྱེད་རང་ང་གུ་ལོ་དེ་ཅི་ཕི་ཅི་སུ་ག་མ་ང་ཐུབ་ཚེ་གང་མ་བཀྲམ་བྱས་བསྡད་དུས་ཁྱོད་རང་ང་། འདི་བྱེད་གི་ཡོད་པས་རེད་ན་བསམ་བློ་གཏང་གི་ཡོད་སྐྱེ། ཧོ་དོ་སྙིབ་སྐྱེ། ངས་སོ་སོ་ལ་སྨད་ཙམ་མ་དེ་ནས་རང་འོ་འོ་ཅ་ལག་འདི་ལས་རྒྱུ་འབྲས་ཙི། ཁ་ཁ་སྡོད་སྐྱེ་ཁ་ཁ་སྡོད་སྐྱེ་མི་འདུག་ག་ཁྱེད་རང་ད། ཁ་ཆེ་སོང་ཁྱེད་རེ་པོར་ཏུ་ཙག་གི་དེ་གས་ཁ་ཆེ་སོང་། ད་ཕེའོ་རྒྱ་མི་འདུག་བ། ཁ་བཏུང་ཁྱེད་དུས་གཅིག་ཆེན་ཀམ་གཅིག་པ་པ་ཀི་འདའ་གི། ཁ་ཙོ་པ་ར་ཆེ་བའི་མཇུག་ལིག་པ་ལ་ཡང་མེད་མགྱོགས་ནས་ཁྱོར་རོབ་ཀྱེ། མི་ལ་རྒྱབ་ཅི་ཟ་ག་བྱས་རྒྱག་རྩིས་མི་འདའ། དོ་ད་བྱས་རྒྱག་རྩིས་མི་འདའ། དགོང་དག་ཅིག་ལ་བོམ་ཅིག་ཐེངས་གཅིག་རྒྱུ་ཁྱེར་ཤི་དེ་ངས་དོ་འདི་རོ་ནི། ཁ་ཡོད་རེད་ཁྱེད་ར་ཁ། སོ་སོ། ཁ་བཙུམ་གྱི་དོ་ཉི་མ། ཀོ་ཅིམ་ན་ཤིན་ཅུ་ཞིག་གི་སྤུ་གུ་ཅིམ་ན་ཟེར་སོ་ཁྱི་སོ་ཤི་ན་ཀུ་ཉེ་མ་གྱེ། ཨ། དེ་ན་ང་ཕེ་གྱོབ་དེ་གྱོབ་ཡ་གྱོབ་ཆེ་ཅིར་བེ། ཁྱི་རེ། ཨ་གེ་ཆེ་ཅིར་བེ་ཁྱི་རེ། ཀུང་པ་ཅི་མོ་རང་ང་ཏུ་སུ་ལབ་ནོ་གོ་ཀུང་པ་ཅི། ཁ་བཙུམ་ད་གྱེ་སུ་བི་སོབ་རེ་གྱེ། ང་ཁྱེད་རང་ཡང་ལྟ་མི་འདུག་ཁྱེད་རང་དོ་ལྟ་གི་འདུག་གི་ཅི་ད་གི་ཧ་གོ་སུ་ཨེ། ཆེ་ལ་ཏིག་ཏིག་ཤོར། ཨང་ཅིག་དེ་གི་ང་ལྟ་ཉེ། ཁྱེད་རང་ང་ལྟ་ཡ་ད་གི་ཧ་གོ་ལ་ཁྱེད་ང་ད་གི་དང་ཚེ་ཁོ་ར་ལས་འོ་མ་ཁྱོད། དོ་ཉི་ལ་ཁོ་ཅིག་གི། གོ་ཡ་མེད་རང་གོ་ཡ་མེད་ན་ཅི་ཤོད། སོ་ནི་པའི་སྤུག་ཆུང་ཆུང་སོ་ར་བི་གི་སོ་སོས་ཀྱེ། དེང་སང་དེ་ལའོ་ཙུང་དང་ཁོང་ཚོ་གང་སོ་སོ་གོ་གི། ལའོ་ཙུང་ལའོ་ཙུང་ཀྱེ་བཅོམ་ལྡན་འདས་འདུག་ང་ལབ་མ་ཡོང་ད། རང་བཅོམ་ལྡན་འདས་འདུག་ང་ལབ་མ་ཡོང་། ཁ་བཙུམ་གྱེ་སུ་བི། 低调ཚ་ཞིག་ཤོག་རྒྱ་ཧ་གོ་སོང་། 实力མེད་ང་ཚོ་ཉལ་སྡོད་རྒྱ་ཧ་གོ་སོང་ཁ་སི་ནང་བཞིན། ང་ཏུ་ད་ཡ་མེད། ང་ཏུ་ད་ཡ་ངའི་ཕེའུ་སྟོང་ཕྲག་གཅིག་མ་སྡོད་རྒྱ། ཨ་མ་ཁོ་ཕ་གཅིག་གཞན་ཚུགས་ང་ཚོ་ཟེར་རེད་དོ། ནས་པ་ནི་ང་ལི་ཀུ་ད་དེ་འཇོག་རེད། ཁོ་ཚོ་ང་ཕེའུ་ཧྲ་ནས་ང་གར་ཅི་སྐྱག་ཁུང་ན་ཡང་འཇོག་རེད། 你直播有点。卡顿吗？这是卡顿吗，老大？མ་སྡོད་ད་རྒྱ། ཁྱོད་ཡར་ལངས་བྱས་དུས་ངའི་直播ནང་ཁྲིབ་ཤོག་འགྲོ་ས་རྒྱ། ག་གི་རྒྱ། མ་དེ་ག་ཡང་ཤུ་གི་རེད། ཧ་གོ་གི་ད་ང་ཚོ་སངས་རྒྱས་ཀྱི་སྐྱེ་བོ་རེད། ངས་ནི་སངས་རྒྱས་ཀྱི་སྐྱེ་བོ་ཡིན། གདོང་ཁོ་ར་དེ་ནས་ལས་རྐང་འདི་ར་ཚ་མདོག་ཁ་ང་ཚོ་སངས་རྒྱས་ཀྱི་སྐྱེ་བོ་རེད། ཨེ་ཀོང་པ་དེ་ཡར་ལངས་ན་ང་མ་དེ་འོར་ད་ང་ཚ། མ་ལུག་ཏོ་ཁབ་ག་འདི། གར་ཆེ་ཤ་སྐྱེ། དེང་སང་ཕེའུ་མི་ལ་ལ་གར་ཆེ་ཞུ་ཏོ་འདུག་ག་རྒྱ། ལ་ན་ལ་མ་ལ་ན་ལ་དེ་ངའི་བ་འུ་དང་འབྲེལ་བར་ཁྱེད་ར་ཁྱེར་སྐྱག་པ། ཁྱེད་ལ་ཏི་ཤུ་དེ་ཅུ་འདི་རེད་མ་རེད། ཁྱེད་ར་ཕེའུ་མང་པོ་ཡིན། ཁྱེད་ར་བ་འུ་ན་འགྲོ་གི་སྐྱག་པ་བྱས་སོ་རྒྱ། ཁྱེད་ར་ཕེའུ་མང་པོ་ར་བྱས་ནས་ནུར་ཅུ་གའི་འགྲོ་ཡ་མི་འདུག་ག་རྒྱ། པད་འོག་གི་འདི་མེ་ཤེས་གོན་ཤ། ད་རུ་འདུག་ག་ཡིད་ཆེས་ནས་ད་འདབ་ཏུ་直播བྱས་ནུར་ཅུ་གའི་འགྲོ་ཡ་མི་འདུག་ག་ད། ཁྱོད་ཚོ་ད་ག་རེ་བྱུང་མོ་སྙིང་རྗེ་པོ་ཞིག་རང་སྡུག་ཉེས་པོ་ཞིག་ཁོ་པའི་གདོང་པའི་རྒན་ཚབ་ཚབ་ཅིག་གུ་ལོག་ད་ག་རེ་མ་རེད། སུ་སྙིང་རྗེ་པའི་འདི་ཁྱོད་ཚོ་ད་ཕུ་རྒྱན་ཝ་ཤི། ད་ལ་སྟོབས་ན་ཤེས་ཡོད་མ་ད་ཡང་། ང་ལམ་སང་དེ་ཡང་ལོ་རྒྱ། བག་གཏོང་ཨ་ཅག་ལམ་ཁྱེར་རོ་ལས་ཡག་ཏུ་ཡོང་ཤི། ད་ག་འདྲ་སི་རེད་ད། ཡེ་མེ་སེ་རོ་ཁོ་ཕེ་ཕེ་རེ་ཡག་ཤིན་ཅི་ག་ཅན་ད་ཡེམ་རེ་ས་པེ་ཡ། གར་བྱས་སོང་གི། རྐུབ་སྟོན་ཏོ་ཨ་ཀྱེ་ང་ཚོ་ཤི་ན་ནས་ཕེའོ་མེད་མགྱོགས་འདི་གར་བྱས་ད། ཕེའོ་མེད་ནས་ཨ་ལས་ག་རོག་བྲིས་མོ་ནས་བྲིས་དགོས་པ། དངུལ་མ་ས་གོ་ནས་བེ་ག་རོག་བྲིས་ག་བྱས་ད་བྲིས་ཐུབ་མ་རེད་ཨ་ནི། ད་ལ་དོང་ཨ་ཀྱེ། ད་ཐུབ་མ་རེད། ད་ཕེའོ་སྡུག་ཤོས་རེད་ཁྱེར། ང་ཡང་ལ་ཟུག་ལས་ལས་མེད་ད། ཐེན་ད་ལབ་ཀྱེ་པ་པ་ཨ་མ་མ་ཏུས་ཏུས། གཟུགས་པོ་ལེགས་ཏེ་མེད་ནས་པ་མ་ཐབས་ཀྱི་ལུག་ཡ། ཁ་བཙུམ་ཀྱེ། ཨ་ཙི་ཡ་ཁོ་ལ། ད་ང་ཤུན་ཆུང་ངེ་ལས་མ་ཡིན་ཞུ་དེ་ངོ་མོ། ཕུ་རྒྱ་ད་འདི་དེ་དེ་མ་ཐུ་ང་ང་ཁྱེད་ལ་མི་ཐུ་ང་ཐུ་གི་ཡིན་པ་པ། རང་འགྲོ་ད་ཡུ་ཤུ་ནོམ་ཤུ་ནོ་གི་མོ་ཡུ་ཆེན་མོ། མ་ཁོ་ཁྱེད་ར། འགྲོ་ཡ་མ་ད་འགྲོ་ཡ་མ་ད་སྐྱག་པ་བཟོ་ཨ། ང་དོན་བྱེད་པ་ཡང་མི་འདུག་ཀྱེ་ང་ཁ་ཅིག་ཀྱེ་ང་བང་ཅི་ཅི་གོ་གི་ང་ལི་འུ་ཧྲང་སྙིང་ཅིག་སྐྱག་པ་དང་ང་ཅི་ཐབས་བྱུག་པ་སྐྱག་པ་ཟ། ས་གི་དེ་གླ་ཆེ་དེ་རེད་ཀྱེ་ང་ཚོ་ཕྱོགས་སང་ཆེན་སི་ཆེན་གྱི་ལོ། ནོ་བི་ཁ་ཚོ་མ་ད། དེ་རིང་ནོ་བི་ཁོ་ཚོ་བུ་མོ་ཡག་དེ་རིང་ང་ཚོ་གཅིག་ལ་བ་ཅི་ཅམ་ཕ་ཉན་ཤི་ང་ལ་གོ་ད་རེད། 现在收饭，西藏男二哥直接来个热气就可以吗，老大？ ད་ཁོ་ཚོ་ང་བེད་ཤོབ་ཤོ་དོ་ཤོ་ངན་མི་ད་ང་སྙིང་རྗེ་མི་འདུག་ད་ང་ཐབས་ཇུ་ད། ཁོ་ཚོ་ང་ད་ག་རང་པ་ལབ་འདུག་ང་བཤད་ཐབས་མི་འདུག་བས། ང་ད་དེ་ཁོ་比赛ཡུ་比赛ཁ་འགྲན་བསྡུར་ཁ་ན་ཁོ་ཚོ་冠军ཞིག་ལེན་བཅུག་ན། ང་འདི་ཡང་བྱུང་སོང་ཨ། ཨ་བོ་ནི། ལན་ཧྲུའུ་三把ཅི་རེད་ཁོང་ཚོ། སྡུག་ལ་ནི། སྐྱོ་སྐྱོ་མེད་ཕྱོ་ཕྱོ་མེད་སེམས་ད་ང་རེད་ད། ཇོ་རོང་པོ་ད། ཉེ་བོ་ད་འདི་འདི་རྒྱབ་ད་ན་རྒྱབ་ཡམ་ན། ཉི་གོམ་ཙི་གྲུབ་ཅི་མིན་ད་ང་། གེམ་རྒྱག་མར་སྐད་བང་འབྲུག་རོ། མོ་གཅིག་མ་ཧྲམ་གྱི་དོན་དུ་གེམ་རྒྱག་ག་ཅིག་ནི་ལག་གི་རྒྱག་གོ་བས་ངས་ཆིབ་ལུ་ཕུད། ཁོང་ཕྱོགས་འདི་ཚོ་གཅིག་ཧྲང་དང་དོ་ཉེ་བ་ཡའོ་སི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 ་ཉེ་ཧྲང་ཡ། 直播ལྟ་མཁན་ད་ག་རང་པོ་འདུག་ན་ཅི་ཕྱོགས་ཧྲང་ང་ནི་མི་བཅུ་གྲངས་ཡི་འདུག་ནི། བཅུ་11་དེ་ག་ཚད་མི་ཁ་ཤས་འདུག་ནི། ད་ཤོག་སུ་པ། ཡ་ངས་དེ་ངས་ཕང་མེད་དེ་གཅིག་གར་བཅུག་ན། པེ་པེ་ཉི་ཧྲི་ཏུའུ་ཅུན་རེད་མ་ས། ཅི་འདྲ་བྱེད་མེད་ད་ཨ་ཅེ་ལམ་ཧྥེ་ཧྥེ་དེ་ཡོད་རེད་དྲན་དང་ངས་ཁྱོད་རང་ཧྲི་ལི་མི་འདུག་ཟེར་གའི་ལབ་བྱུང་ངས་ཨ། འགྱུར་ལྡོག་གའི་འགྲོ་མི་འདུག་ས་འགྱུར་ལྡོག་འགྲོ་དེ་ཁྱེད་རང་ནང་བཞིན་ཁང་པ་བཙུགས་བྱས་སྡོད་མེད་ང་ཚོ་ཁང་པས་ཉོ་ཤོད། དཔེ་ཁོ་ག་ན་མིག་ཤེལ་གར་རྒྱ་སྡོད་ས་ཤང་ན་ཡར་ཨ་ཅག་ཕའི་ཙི་རེ་ཤང་ངོ་ཇུས་གཏོགས་གའི་ཡོད་མ་རེད་ཁྱེད་རང་གཟུགས་བྱད་ལས་ཙི་མི་ཤེས་ག་རེ་ཡོད་པ་ཨ། གཟུགས་བྱད་ལས་ཙི་ཞིག་འདུག་ད། ཡོད་ཡིན་ན་མེད་ན་གཟུགས་བྱད་ལས་ཙི་དོན་ག་རེ་ཡོད་པ་ཨ། 先看看你自己 ངོ་ཁྱོད་རང་ཤེག་ཚུགས་ག་འགྲོ་མེད་པའི་ཞོགས་ཀས་ཨ། གཟུགས་བྱད་མི་ཤེས་གའི་གའི་མི་འདུག་ཨ་ཅག་འགྱུར་ལྡོག་གའི་མི་འདུག་ལོ་ཁྲ་འདར་ལབ་མ་རེད་ཁྱེད་རང་སྙིང་རྗེ་མེད་ན་འགྲིག་དེ་འོར་ཧ་གོ་སོང་ངས་ང་ཚོ་འགྱུར་ལྡོག་གར་བཏང་ཤེས་སོང་ན་ང་ཚོ་དེ་ཁང་པ་ནང་ལོར་སྡོད་དེ་ཁྱེད་རང་ཁང་པ་བཙུགས་བྱས་སྡོད་དེ་འོར་ཨོ་ཡ། དཔེ་ཁོ་ག་ན་མིག་ཤེལ་རྒྱབ་བྱས་ས་རྒྱབ་ངན་དང་ཤང་ན་རེད་པ་ཕའི་ཙི་རེད་པ། ཨ་ནི་ཡང་ང་ཚོ་ཕའི་ཙི་ངོ་ཤེས་ངན་དེ་ཙུམ་ཞིག་ཁྱོད་རའི་སོ་དེ་འདྲ་ངོ་ཤེས་ཀྱི་མ་རེད་ཨོ་ཡ་ཙོ་ཤ་ཅོ་ཀྲུམ་ཅན་དང་། ལ་ཨ་ཅེ་ལམ་ཧྥང་དང་། ན་བི་ངུས། 就是好久不见是好久不见哥，对吧？啪。 ཨ་ཅེ་ལམ་怎么了ད། 1000་ཙི་1000་ཙི་རྒྱབ་ཡ་དེ་ཡག་པོ་རྒྱག་གི་འདུག་ད་རྒྱུན་ཡ་རྒྱག་ཡ་མི་འགྱོ་དུས་གར་ཅི་དེ་བ་ད་སྨྱོ་པར་བས་རང་དེ་བ་བཀྲམ་པ་ཞིག་རྒྱག་དུས་ཨ། རྒྱག་ཡ་རྒྱག་ཡ་མེད་ཙུག་ཙུག་སྡོད་ལབ་ད་བཀྲམ་པ་ཞེ་དྲག་ཅིག་མི་ཡོང་ཨ་གོ་སོང་སྨྱོ་པར་བས་དེ་ཚོ་ཕེའོ་རྐང་གཅིག་རྒྱག་ཡ་མི་འདུག་མ་ལྟོས། 菲菲不用做惩罚了呀，ད། གཟུགས་སྐྱེས་རང་ཇུ་ནོ་གཟུགས་སྐྱེས་ལས་རང་ཡག་པ་ངོ་ནས་ཧྲུ་ཞུགས་པ་ང་ཚོ་ག་ཤེས་ན། 这有实力吗？有实力的话再打，没实力的话撤了。老娘任务已经过了。 ང་ད་འདུག་རྒྱུ་ངེས་ཡ། 如果有，假如没猜错的话，我如果打个 我手机没电了，哥，好的好的哥，谢谢我善良哥给我的牌面。现在手翻。 手翻手翻手翻。 手机没电，好的好的，手机没电的话，那就跟你那个吧。 哥，谢谢。这首歌的话，破费了，谢谢。 现在手翻，现在手翻，对我这把打完，我真的不打了，但我真的不打了。这我也是不多给，真的，说实话。 这དཔུང་པ་གཅིག་ཁོ་ཚོ་དུ་བ་ལུག་ཏོ་ཧབ་ཆུང་འདུག་བས། ཞེ་ན་རེ་བུ་མོ་དེ་འདྲེ། གཟུགས་པོ་ཕོ་བོ། རྐུབ་ཆེན་པོ་དུ་སྐྱིབས་ཞེ་ན་བར་ད་ཡུ་ཤུ་ནི་ནོ་བོ། ཞུ་ནོ་བི་ཨོ་ཙ་ས་གོར་བས། 每次都输35能赢噻。 ད་ཧང་མུ་ཇུ་ཤུ་འདི་རང་སྐད་ཆ་དེ་དངོས་གནས་ང་རང་ཡང་སེམས་ནང་འགྲོ་བའི་སྐད་ཆ་སོར་གྱི་ཤེས་སུ་ད་每次都输35能赢噻，确实你赢不了了噻。འདི་སྐད་དང་ཅི་ལས་སྐོར་ཁྱི་ཅག་ལ་ཧི་གི་དགུ་པའི་ཁ་ཙུམ་གྱི། ད་ང་ཉོ། ཁོ་ཚོ་ད་ང་ཉོབ་ཉོབ་སུ་ད་ཡང་ཤོག་སུ། ང་གཅིག་ཐབས་རྒྱུ་ད་བས་དེ་ཨ་མ། 哥支持你噻。 又输的噻。ད་ང་ཕི་གི་རྒྱབ་ཡག་གི་མི་འདུག་ད་ང་ངོ་ཚ་འདུག་ད་ང་མི་འདྲའི་ཅི་ཅིར་འགྲོ་དགོས་ཕྱིན། ད་ཡང་ད་ཞི་ནོ་བི་ང་རྒྱ་རི་རྒྱབ་རི་ང་འདུག་ལ། ད་ཁྱེད་འབར་རྫས་གཡུག་མ་ཡོང་ད་ཁྱེད་མོ་ཙི་ཧྲང་ཡ་མི་ནས་ཁྱེད་འབར་རྫས་བྲིས་མ་ཡོང་ད་བང་ཀྲུག་མི་ཁྱེད་ཚབ་བཏུམ་ཡ་སྨྱོན་པ་ཡིན་པས་ཁྱེད། མི་ཁྱེད་ཚབ་དེ་རིགས་བཏུམ་ཡ། ངུ་འདུག་སྨྱོན་པར་བཞག་ཁོང་ཚོ་ང་ལ་འབར་རྫས་གཡུག་ཡོང་ནོ། 哥哪里的噻。 ད་ཧ་མ་གོ་སྐྱེ། ཤོར་གྱི་པོ་ཤོར་དེ་ད་哪里的我不知道，一直都在输。 ཤོར་གྱི་པོ་ཤོར་དེ་འདི་哪里ད་ཧ་མ་གོ་སྐྱེ། 输家的ད། ཤོར་དེ་ངའི་ལྷ་ཇོ་འདི་རེ་ཕ་གི་ནི་རེད་ཤག 赢了没事不罚你噻。 罚你不是我弄。 ད་ང་རྒྱབ་ཀྱི་མི་ང་真的退了的。ད་ང་ཁྱེད། 你赢不了了，我说了嘛噻，滚蛋，拉黑就不见，没自己商业没我了，赢不了了，赢不了了，呸的，跑了少了。 跑啥跑个面的，我这就说不得了，我就你走了吧。 谢谢送出来的这么多的团结票，感谢老大们，谢谢。 现在开始放大招了。ད་སུ་ནས་开始放大几个是ད་ནི་就这个那场啊，对啊。来，跳个舞吧，史诺比。 ང་跳舞ཤེས་མེད་ཀྱི། ཤེས་མེད་ཀྱི་ཟེར་གྲངས་པ་ཚོ་མི་འབེ་འོ་ད་སྨྱོན་པ་རེད། ང་ཁྱེད་རང་ང་ཤུན་དང་བྱིས་པ་ཡ། ང་རྒྱག་རེ་མེད་པ་ཁྱེད་ང་ལུང་གང་ཤུན་ཚ་བིན་ད་ང་ཤུན་ག་རེ་ཤུན་ང་ཚ་ཤུན་ཙའི་ཤུན་འོ་跳舞不了。 མེད་ཁྱོད་རང་ཤོག་ཏུ་སོང་མ་འོ་ད་སྨྱོན་པ་རེད། དེ་ཚོ་ང་ཚོ་ཐབས་ནས་ལས་མེད་ཡིན་ཅང་ཤོག་ཏུ་སོང་ང་ཤེས་ཤེས་མེད་འོ་ད། ན་ཨ་ཅེ་ལམ་ཉིམ་ལང་ཙོག་གྲངས་པ་པ་འོ་ཁྲ་ལ་གྲངས་པ་པུ་ཙོག་སོང་ལ་དེ། ཞེས། 你就稍微跳一下就行了呀，这怎么了？ ད་ཀུ་ཅི་ཀུ་ཅི་ཡང་ང་འདི་抖音ན་ང་ 你就稍微跳一下，在你的抖音里面我看一下，你的抖音里面有一个，你跳一下可以吗？ འདི་ཉི་མ་འདི་ད་ང་ལོ་རྒས་ཤག་ད་འོ་跳不了。 对。 ལོ་རྒས་ནས་跳ལ་ཚུགས་འདུག་ཨ་ནི། ངས་ཨོ། ཟབ་ཚོགས་ཁ་ནས་50ཐམ་པ་ཞུས་ད། ད་ཅན་ཅིག་ན་གཏང་གི་རེད། ལོ་པན་མེ་ཁེ་ཚ་ཞིག་འདུག་ག་གྲངས་པ་མོ་རེ་མོ་རེ་ཏིང་ཅིག་འདུག་ང་ཚོ་སྨྱོན་པ་རེད་པས་འདི་ཚོ་ད་རྐྱང་ས་ཡ་རེད་པས། ཟབ་ཚོགས་ནས་མེ་ཨམ་པའི་འུ་ཤི་རྐྱང་ས་ཡ་རེད་པས། ཨ་ཡ་ཨ་ཡ་ཨ་ཡ། ཨ་ཙི་ལ་མེ་གཅིག་པིན་ཏི་ཧྥེ་ཧྥེ་གྲངས་པ་བཙོང་མེད་ད་ང་འགྲོ་ལན་ད་མེ་ང་ཁྲོན་ད་ང་ཁྲོན་ང་ཁྲོན་ད་ཚོ་ལ། ཁུ་ཡི་ད། ང་30ཐམ་པ་ཞུས་ད་ང་ཞིག་ཚོ་ཚ་ངས་ཁོ་ཚོས། ད་ཨ་ཅེ་ལ་མོ། ཇི་ནོ་བི། ད་ཁྱོད་གཉིས་ཀྱི་ངོ་སྤྲོད། ཁྱོད་གཉིས་ཀྱི་སྟུ་འདི་ཁོ་གཉིས་མ་རང་སྟུ་ལག་ཁྱེར་སོང་མ་རེད་ཤག 有时候有时有时候没有是很正常的，可以嘛。 མོ་རང་མི་འདུག་མོ་རང་འོ་ཅང་གིང་རུ་འོ་ངས་འདི་འདྲ་ལྟོས་དུ་བ། ཁོ་ད་གི་ཅི་ལས་མི་འདུག་ག་གཅིག་ཡིན་ནའི་མིན་ནའི་མོ་རང་说明人家是正儿八经的把自己给弄这已经弄得很那个了，人家都愿意给他。 རེད། མི་ཡག་མི་གིབ་ཅིར་ང་གཉིས་གར་ཆས་སོང་ང་གཉིས་གར་ཆོས་དེ་འདུག་ཨ་ཅེ་ལམ་ལ་ཁ་ཡོང་མར་པི་ཅི་ལོ་ཡ་ལེ་དེ་པར་པར་ར། ང་གར་དོ་ཨམ་ཕེའོ་འདུག་གོ་ད་དེ་ལས་ལ་གར་གོ་རེ་ནི། ད་ནམ་རྒྱུན་ཐང་ཆེ་ཕེའོ་གཏོང་ན་ད་ར་རྒྱུ་སྙིང་རྗེ་མི་ཀ་ཤི་ལི་ཏེ་ཅེ་རྒྱུ་ མ་ར་མ་ར་ཡིད་ཆེན་ར་ཨོ་ཙི་ཡོད་པ། ཡིད་ཆེན་འོ་འདྲ། ཡིད་ཆེན་ཡོད་ན་མེད་ན་གལ་མི་འདུག་ང་རའི་ཕ་མ་སོ་ཐུག་བྱུང་འགྲིག་པ་ང་གལ་གལ་གོ་ཧམ་འདུག་གི། ང་ཕ་མ་དྲན་ཡོང་འདུག་ག་རོབ་རྒྱུ་དུས་ཕ་མ་དྲན་འདུག་གས། རོབ་རྒྱུ་ད། ད་ཡང་རོབ་རྒྱུ། དེ་མ་རྒྱུ་དོན་ཉམས་མ་ནི། 有时候实力རྒྱུ正常的人说没རྒྱུ正常的ད་ད་པ་ང་ཚོ་བལྟས་དེ་ཁོང་ཚོ་རེད་མི་མི་སྙིང་རྗེ་ད་ཡོད་རེད། ང་ནི་ཆོག་ཏུ་མེད་ཤོག་ཆོག་ད་ང་ནི་སང་ཉིན་སང་ཉིན་ང་ལིག་པུ་ཏི་པ་ངའི་ད་པ་ཅི་ཏུ་སོ་ཤོག་ནི་ན་ཆུ་ཤོག་ཟེར་ཤོག་ད་ད་ཕན་མ་དོན་ཁྱེད་ནག་སོ་ན་པི་སི་གོ་རན་མ་པི། ད་ཉི་ང་རྒྱ་མི་ཡོང་གི་ཕན་ཐོགས་ད་མ་ཐོགས་མེད་ང་སང་ཉིན་གྱོ་ཡོད་ཤ་ཤ་ཡོད་ཉིན་གང་ཡོད། ན་ཆུ་རྒྱ་བོ་ཏིང་འཛིན་རྒྱ་སོས། ཀྱེ་རྒྱ་མོ་ད་ཞེ་དྲག་ཡོན་སྐྱིབས་ཡོད་རེད། སྐྱིབས་ཡོད་ད་མེད་པི་ཅི་ང་གེ་གེ་མེད་དུས་ངས་ཁྲིད་བསྡད་དུས་དུ་མ་ཁྲིད་ཁྲིད་བསྡད་དུས་ཇོ་མོ་ར་ར་རེད། སུ་ཅི་མེད། ཕ་མ་ང་ལ་ད་ངའི་སྤུན་ཀྱག་ད་ང་ཚེ་ལས་མི་འདུག་ཕ་པི། ང་ནི་རྒྱ་མོ་ས་ད་ལེའོ་ཐེན་སྐོར་བྱིན་མེད་ད་དུ་དུ། ད་ཕ་ཤོ། རྒྱ་མོ་ད་དུ་གོག་ཁ་ན་ནས་ཁ་ཐུག་གོ་རེ། གོག་པའི་དྲི་མ་གོ་རེ་ང་གྱོང་མེད་གོ་ལང་གི་ན། ལ་ད་ཡ་འདི་ཅེ་ད་ཁོ་གཉིས་ང་ཚོ་སྐད་དེ་སྐད་དེ་ཅི་ཀྱེ་མ། ང་ཚོ་ཀྲན་ཤིན་ཧྭ་ལེ་སི་ལེ་སི། ཁ་གོ་ར་དེ་ན་ཁ་ཁྲི་ར་ཚ་ནོ་ཁ་དུ་རྒྱ་མོ་ས་དེ་རྒྱག་ཙིམ་ད་ཤབ་ཙི་ཁ་བ་ར་ཅི་ཁ་ཅེ་མེད་མི་ཤུ། རང་རྒྱ་མི་གོག་པའི་དྲི་མ་ཁ་ནི་ར་ཏུ་ན་རྒྱ་མ་རེད། ང་ཏུ་ན་འོ་ནས་ཏུ་ཁྲི་ཁག་མེད་ད། ཏུ་ཁྲི་ཁག་རེད་ཏུ་རྒྱ་ཁག་རེད། ཕ་སྐད་ཁྱེད་རང་ཁག་ང་ཚོ་ཡང་རྟག་པར་ཞིག་ཚོ་ཆེ་ང་ཚོ་གཙང་ར་ཁ་བ་ར་ད། རྒྱ་མོ་གཙང་ར་དེ་བཞིན་ན་འོ་རེད། སུས་རེད་ཁོ་ཚོ་གོག་པ་ཟ་ཡ་ཁག་ངན་རེད་ཅི་རེད་ད། ང་རྒྱ་མོ་གཙང་ར་ཁ་བ་ངན་ད། ངན་ད། གྲོང་ལ། ཨ་ན་ཁ་བཙུམ་ད་འོ་འོ་ད། ཕྱོགས་མེད་ན་སུ་བཙུམ་རྒྱབ་རྒྱུ་དེ་ཡ་ཕྱོགས་མེད་ན་ཁ་སྐད་ཤེས་ཆོག་མེད་ད་ལ་ཚ་ད་ཆུ་གཉེར་བསྟན་ང་ལ་ཁེ་ཡིན་འོ་ཤུ་ནོ་བོ། 小汉嘛，知道啊。 成长的快乐歌气死我呀！ ནོ་བི་加油，ཁོ་ང་གཉིས་མཐོང་ཆུང་ཅིག་གི་པ་ཧྲི། མཐོང་ཆུང་བོ་ཅིག་ཅི་པ་ཨ་ནི་གཉིས་ཡིན་ན་ལ་ཅིག་རྒྱབ་བྱེད་དུ་དཀོན་མཆོག་ལ་ཁོ་རང་ཚོ་ཨ་ཚོ་རང་直播ནང་ལ་小心心མོ་ཅིག་ཡོད་པའི་པའི་ཐོག་ལ་ཁོ་རང་ཚོ། ང་ཕྱག་ཏི་ད་སི་ཉེ། 么么么么么么么谢谢我哥的人气票，谢谢我首次大哥的小心心。 周饭思念吗？票弟的要敏感感谢这位陈海是感谢张大哥，谢谢我，我票弟的这么团结票，他的另一帮人我们论团结票就过去，我有病的。 谢谢我的榜一， 谢谢谢谢。谢谢张大哥，张大哥小心心不要，我要墨镜。啥去的？ 谢谢软件。你们两个闭嘴呀！ཁྱོད་ང་མང་མི་འདུག་ག་ང་ཡང་ནས་གོ་ནས་ཆུ་གཉིས་ཀྱི་ཟླ་བ་གཅིག་གི་ཁྱི་ཐུག་ཁུང་ཆེན་ཉོ་ཡང་འདང་སུ་ཡོད་ད་ད། ད་བུ་མོ་དང་བུ་མོ་ཟེར་ནི་ད་འདི་འདྲས་རེད་ད། 真的。ཨ་ཅེ་ལྷ་མོ་ཁ་ཡོད་མ་རེད། ངས་ཧྲི་ནོ་བི་ཡག་པོ་ལབ་པས་མོ་རང་ལོ་ཡར་སླེབས་བསྡད་པ་རེད། 真的说实话། མོ་རང་གཅིག་བྱས་ན་ད་ལྟ་ལོ་ད་དུང་འདི་ལས་ལྷག་ཆུང་ག་བྱས་ན་གཅིག་བྱས་ན་བརླག་མཁན་ཅིག་མ་རེད་ང་ཚོ་གས། 谢谢我张大哥，谢谢 B B C B C。 我们两个年龄差不多吧？ ཨ་ཅག 你肯定比我大呀。 呀，不是，你90几年的。 九嘛，我 95年30了已经。 ཨ་ཤེ་26རེ་བཞིན་མདོ་དེར་བརྟེན་དངོས་གནས་འཁོར་སུ་གི་40ཐམ་པ་དེ་པ་གི་སྐྱེལ་བཅར་ཤག་འོ་བི་མ་ལ་བཅར་ཐུབ་ལ། 谢谢我榜一哥送出来的消息。ཁ་བཙུམ་ད་རྒྱལ། ང་ཚོ་ད་ལྟ་གཞི་ནས་30ཡར་སླེབས་ཟིན་ཡ་ཁོ་མི་ཤེས་གཅིག་ཡོད་པ་ང་ཚོ་མི་ཤེས་གཅིག་མི་ཤེས་གཅིག་མི་ཤེས་གཅིག་ཏུས་མདོ་དང་མདོ་ཕར་ཚུར་ཏུས་སུ་ནི། འོ་དེ་ཞིག་འདུག་ཀྱང་། ཁ་འོ་མ་རེད། རླུང་ལངས་མདོག་གྱོང་རེད། ནི་ང་ཁྱེད་ཁར་ལབ་དགོས་མེད། རླུང་ལངས་མ་རེད། ཨ་ཅེ་ལྷ་མོ་ཁོག་ཅིག་ཆེམ་ཆེམ་པོ་རེད་ཁོང་ཚོ། 逆风行。以前公会这样啊，那个起码的，但是最近我也不知道为什么他就变好了，ང་ལ་སྐད་ཚུར་བཤད་ཡོང་ཅིང་། 上次我你现实中ང་ཚུར་སྐད་བཤད་ཡོང་། ཧྥེ་ཧྥེ་རླུང་མ་ལངས་ད་ས་ང་ལ། 那我也不知道怎么说了。上次我就不跟能不能吐出你好久以前的事情了。我去接我弟弟的时候，ཁོ་ད་པང་པ་ཐང་ཁ་ཤས་ཤིག་ན་ང་སྐྱ་ཁྲ་ཁོ་སོང་། 谢谢菲菲宝宝，菲菲宝宝怎么子上呀没卡总结隔壁宝宝给，多钱刚学死，那就就什么，么子上也宝宝了带给，学就当俺金门啊。 ཀྱེ་ཁོང་ཚོ་ང་ཕེའོ་ཧྲང་ཡ་མེད་ན་འབར་རྫས་ཡོང་མ་ཡོང་ན་སྐུ་མཁྱེན་སྙིང་རྗེ་གི་མི་འདུག་ག་ང་འདྲ་མི་བྱེད་ད། སྡུག་པོ་ལ་ཁྱོད་ཚོ་དེ། ང་ཁྱོད་ཚོ་གི་ནི་ལྟོ་གོས་ནི་བཀག་མེད། ཁྱོད་ཚོ་མདུན་ལམ་ནི་གནས་ཆེན་མི་བཀག་མེད་ནི། ཁྱོད་ཚོ་ཁྱིམ་ཚང་གཏོར་བཤིག་བཏང་མེད་ནི། རྟག་པར་ང་འདི་འདྲ་སྡུག་ང་འདི་འདྲ་བས་འབར་རྫས་དང་འདི་འདྲ་ཡོང་མ་ཡོང་ད། ད་གི་མ་ཡིན་ཟེར་ང་ཏི་སུ་གྲུབ་པོ་ལ་མི་ང་སྙིང་རྗེ་མི་འདུག་མི་འདི་འདྲ་ལབ་ང་ཏི་སུ་ཧྲོ་ཧྲོ་ང་ག་རེ་བྱས་སོང་། ད་ང་ཁ་ལེགས་ཚེ་རེ་ཅི་དེ་ཚོ་ཡ་མེད་དྲན་ད། ད་ང་སྡུག་པོ་ག་རེ་བྱེད་དུ་བཅུག་འདུག་ང་ཁོ་ཚོ་ལ་གོ་དུང་རྒན་གྱི་གཏུག་སོབ་ཏུ་བསྟན་བསྟན་ཞིག་ལབ་འདུག་ང་བྱེད་བཅུག་མ་མྱོང་། 真的没有过，有吗？没有吧，兄弟们，你们自己，你们的眼睛是雪亮的吧？ ང་ལ་མ་ཉེས་ཁ་ཡོད་ཅང་། 但是མ་ཡིན་སང་ངས་བཤད་ན་ཀོ་ཡམ་འདུག་ག 武术也འདུག་ག་འདི་武术བཏེག་འདུག་ག་上次ང་直播ནང་མཐོང་ཞིག་སྐྱེ་དྲག་རྩེ་འདུག་ག་ན་ཅུ་མོ་ཉེ་མ་གོམ་ཞིག་གཏོར་ཀིར་ད། ལ་ཕེའོ་ལ་ཕེའོ་ས། ད་ལོག་མེད་སྐད་ཡོད་ན་ཧྲང་རོགས་བྱེད་མེད་ན་དེ་ཚ་རྒྱབ་འདྲེ་པ་བྱུང་ནི་མ་འདྲི་ད། ཁྱོད་ཚོ་ཚང་མ་ང་ལ་ནི་ང་ཚོ་འདྲ་བ་སུ་ནི་ཁྱེད་མེད་ཁྱོད་ཚོ་བཤད་ཚར་མེད། ཡོད་ནི་མེད་ནི་རྟག་པར་ང་འདི་ག་ཚེ་ཧྲང་རོགས་བྱེད། ད་我要感谢你们。为什么ང་མི་最近ང་འདི་འདྲ་主播འདི་འདྲ་ལ་ཕ་ཁ་བཤད་ཉན་པོ་གི་底气是你们给我的。ང་最近直播བྱེད་ནས་མི་དཔེ་དེ་སྟོང་ཕྲག་གང་དེ་དེ་ནང་གོ་སྟོང་ཕྲག་གཅིག་གང་དེ་རྐྱང་རྐྱང་དེ་ནང་གོ 我要感谢你们真的。真的ཇོ་རོང་པོ 要感谢你们。ཁྱོད་ཚོ་མེད་ག་བྱས་ན་ང་底气དེ་ཡོད་མ་རེད། 谢谢你们真的。ཟ་ཡ་བཏུང་ཡ་མི་འདུག་ང་ལ་སྔོན་འགྲོ་ང་一直支持我的ང་ལ་དགའ་པོ་བྱེད་དེ་ཞུ་ཚང་མ་ནི་རྒྱ་བོ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཞིག་ཤི་དེ་ནད་ལེགས་པོ་ལ་འདེབས་ཞུ་ཞིག་ཨ་ཅག་ཏུ་ན་འདུ་ཚོ་ཏུ་དཀར། ངོ་ཨ་ཅག་ང་ལ་སྐབས་ཅི་དེ་ཆུ་འདུག་ཡ་ལུག་གཙང་གི་ཆུ་ཚོ་ནས་ཡ་ལུག་གཙང་གི་ཆུ་ཚོ་ནས་འོག་ཆུ་དུ་མ་སྐམ་པ་ཞོ་ཞོ་མན་པེ་མི་ཧོ། ན་ཅི། ཡོ་ཡན་ཁྲི་ས། དེ་ཡན་ཁྲི་དང་ཡན་ཁྲི་ཡོད་མ་རེད་ད། ཡ་ཤོ་སོ། ཕུ་ཡི་ད་ང་། རོ། ཉིམ་དུ་ང་ཤོ་ཤོ་དོ་ཤོ་སོ་ན་ཅི་没事。明天的太阳照样会出来的，是吧？日落西山你不陪，东山再起སྐྱག་པ་ཟོ་ཨ། ད་ལིག་ཀྲུག་རྒྱབ་ཉོ་ཡ་དྲག་དྲག་ཅིག་ཁོང་ཚོ། དེ་བ་ངས་ཁྱོད་ཚོ་ལིག་ཀྲུག་སྐྱིད་པོ་ཅིག་རྒྱབ་བཅུག་མེད་འགྲོ་བསམ་བསྡད་བྱུང་། ཡིན་ནའི། 不行是想ང་དུང་གར་བྱེད་པའི་ནང་དོན་བརླག་གི་མི་འདུག་真的，但是我要感谢ང་ལ一直支持我的。མགྱོགས་ལམ་དུ་མགྱོགས་ལམ་དུ་ནད་མེད་ཚེ་རིང་འབྱུང་ཞུ་ཞིག་ཟ་ཡ་བཏུང་ཡ་མེད་ནས་མགྱོགས་བཏུང་ཡ་མེད་ཞུ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། རྒྱལ་བ་རིན་པོ། རྒྱལ་བག་སྟོང་། ང་ལ་བག་སྟོང་ཟ་མ་རེད། ང་ལ་ཧྥེ་ལིག་པོ་ཟ། རྒྱལ་ལིག་པོ་ལིག་པོ་དང་ཡང་ལ་ཞུ། ལིག་པོ་ལ་ཞུ། ངས་ཁྱེད་རང་真心话ཆུ་ཁྲིའུ་རྒྱལ། ཡག་པོ་ཟ་ང་མི་ཤེས་ཡོད་མ་རེད། ཡོད་མ་རེད་ད་ཅུར་ད་དེ་གི་ནས། ཨ་ཅག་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 ལམ་རང་ཏུའི་པའི་ཀོ་ག་ལ་མུག་ཙོ་ཤོག་ཨ་ནི་ངས་ཁྱེད་རང་རྒྱག་རེས་རྒྱག་གི་ལ་ཡང་ལ་ད། ཡོད་མ་真心话ལབ་ཐབས་རེད་མེད་ཏུ་ན་མེད། ཁྱོད་རང་གར་ཡོད་真心话སྐྱེ་ཁབ་བཏང་གི་ང་ཁྲམ་ཤེས་མ་རེད། ཧ་གོ་གི་པས། ཁོ་འདི་ང་ལོ་ཆེ་ང་གཉིས་གཉིས་ལོ་ཆེན་པོ་སླེབས་དེར་ཁྱེད་རང་ཏོག་དེ་ཅིག་ཏུ་བོར་དུ་གཏོང་འདི་ཏུ། ང་ལོ་ཆེན་པོ་ཡོད། ལིག་པའི་པག་ཙི་ཤོད། སྣ་ཁུང་འཁྱམ་འདུག་བ། ཁྱེད་རང་སྣ་ཁུང་དེ་ཆེན་པོ་ཟ་མ་སྐྱེ། ཁྱེད་རང་སྣ་ཁུང་ལ་བཟོ་ལྟ་མེད་མགྱོགས་ཟ་སྐྱེ། སྣ་ལེབ་ཟ་ཧ་གོ། ཀྲང་ཡུ། སྣ་ལེབ་ཟ་ཀྲང་ཡུ་གོབ་ཏུ་ད་ཅིག་ཏུ་ཟ་ཁྱེད་རང་སྣ་ཁུང་། ཨ་ལེ་ག་ག་འདུག་ཨ། ཁྱེད་རང་ག་ག་འདུག་ཨ། ཁྱེད་རང་ད་འདི་སང་ཉིན་རྒྱ་མོ་ཡོང་གི་ཡོད་ས་ར། རྒྱ་མོ་ཁྱང་གཉིས་ཕར་ཚུར་ཤོག་ཅིག་ད་ནས་ཧྲི་པིན་ལ་དེ་བྱེད་བྱེད། སྐུ་ཕར་ཚུར་ཕར་མི་དེ་གཉིས་བས་ཧྲི་པིན་ཕར་ཚུར། དང་པོ་དང་པོ་ང་གཉིས་ངོ་ཤེས་འདི་ཡོད་ན་ཧོ་མེ་མེ་ཡོད་ལ། 真的有，有什么嘛？ འདུག་ཕར་ཚུར་ཨེ་ཁྱེད་རང་ཕར་མི་དེ་མོས་ཚུར་མི་དེ། 有有有，有什么有？这个有什么害羞的？ངས་རྒྱ་མོ་སྙིང་རྗེ་མི་ང་ཟ་ཡ། ཨ་མོ་རྒྱ་མོའི་རྒྱ་མོའི་བྱ་ལི་རྩིབ་ཏོ་ཅི་ལ་རྒྱ་བས། 有。是都没有，这个有什么？ ཨ་མོའི་སྐུ་ཨི་ཁུང་ནང་ཅི་ལ་ཅི་ལས་རྒྱུས་པས། ཨེ་འདྲས་མེད་ཀྱི་སྐྱག་པ་བཏང་སོང་ན་ལ་ག་ རྒྱུ་མདོག་ཧབ་སོ་བ་ཁྱེད་རང་དོ་དེ་དེ་ན། ཇི་ནས་ང་རང་སྐྱག་པ་བཏང་སོང་མེད་འགྲོ་སོང་དོ་མོས། ངའི་འགྱོད་ད་རེད། ཧ་གོ་ཡོད་པས། ང་པ་ར་ཙི་པས། ཁྱེད་མོ་ཡ་ཐེངས་མ་མང་ཤོས་ག་ཚད་རྒྱུས་པ་དགོང་དག་ཅིག་ལ། ཐེངས་བདུན། ས་མ་སྐྱེ་ཉི་མ་ཁྱེར་ཐེངས་མ་གསུམ་ནས་ཡར་རྒྱུ་ཐུག་མི་འདུག་སུ་འདུག་གེ་ལིག་ཏུམ་གྱི་རེད། ཤང་ཚ་ང་གཉིས་ཀྱི་དེ་ཨེ། ཆུ། 真心话 དྲི་དུས་ཁྱོད་རང་གཉིས་ག་དུས་བྱས་པ། རང་ངམ་འདྲ། ཨོ་དེ་ཁྱེད་ཀྱིས་ང་། ང་རང་ལག་རྟགས་གཏོང་ན་དེ་ཡོད་དེ་ཁྱེད་རང་བྱས་པ་རེད། ངས་རྟགས་གང་ཉིམ་དོ་བྱས་ཁ་ཁ་དེ་རང་རྟགས་ག་ལིག་པ་ལ་ཡ་མི་འདུག་ས་རོ། ཁ་ཁ་དེ་ཁྱེད་ཁྱེད་ལས་ལིག་པ་བྱས་ལས་རྒྱུ་རེད་ཁ་བཙུམ། རང་རྟགས་ག་མ་ལབ། ཧ་གོ་ཡོད་པ་རང་ངམ་འདྲ། ཁ་བཙུམ་ཁ་བཙུམ་ཁྱེད་སྤང་ཕྲུག་ཁ་ཚ་པོ་བཤད་ད། ཀྱེ་ང་། ཨ་མ་ང་དུང་ང་སི་ཏི་སི་ 真心话。 བྲིས་ད། 什么四个？ ཁྱེད་མོ་མོ་རྒྱ་མོ་ཡང་ཕུ་བོ་གོ་དང་མོ་གའོ་ཁྲོ་ལི་དོ། བླུག་དགོས་རེད་མི་བླུག་དགོས་རེད་བླུག་དགོས་རེད། བརྡབ་དགོས་རེད། ག་རེ་བརྡབ་དགོས་རེད། ཨ་མོ་རྒྱ་མོ་བྱེད་ཀྱི་བྱེད་ཀྱི་མོའི་ཁྱིམ་ནང་ཟེར་ནས་ཕུ་ཤོར་ཏེ་པོར། ཤོར་མ་རེད། ཨ་ཤོར་མ་རེད་ཨེ། ཀྲང་མིང་མེ་ཁྱོད་རང་ལིག་པོ་ཆུང་དྲགས་པ་སྤང་ཕྲུག་ཤོར་མ་རེད། ཨ་འདི་ལིའུ་གི་ཀྲན། ག་རོ་ང་། ཁྱེད་རང་མོའི་གདོང་ལིག་ཅག་ཞུ་ཉུལ་བའི་ཆག་ཆག་ཡང་ཟེར། ངའི་རྒྱ་མོ་སྙིང་རྗེ་ནི། ངའི་མི་ནས་ངའི་ཁྲིད་དེ་ང་ལ་ཕེབས་དེ་ཅུང་མ་ར་ར་རེད་ཧ་གོ་ཡོད་པས། ང་ཨ་མོ་ཡ་ཏུ་ཅི་དོན་ཡ་རེད། ཨ། རང་དོན་ཡ་ཡོད་པས། རང་དོན་ཡ་ཡོད་པས། ཨ། རང་ཆུ་དོན་ཡ། ཁ་ར་སྐྱག་པོ་ཁུ་ད་ཅིག་ཡོད་པས་ནི། གཏོར་བྱུང་བ་ཅེ་མོས་གཏོང་ཨ་གཏོར་ཉོ་ཡོད་པས། གཏོར་མ་ཉོ་ཡིན་འདྲེ། ད་ཉི་གཏོར། ད་ཉི་ང་གཏོར་ཐག་ཆོད། དེ་འདྲ་ད་མ་གཏོང་ཁྱེར་མགྱོགས་པོ་ཁྱེར་ཁ་འདུག་ཟེར་ཨ་ཅམ་ཅམ་མི་འདུག་ཁྱེར་ཨ་ཡ་བུ་ཕོ་ཉམས་འཁོར་མི་འདུག་ཁྱེར་ཨ། ཁྱེར་སྐད་ཀྱི་ཁྱིམ་ན་རྒྱུ་མ་གོ། ད་པ་ཏི་ཉོ་བ་བྲིས་ད་རང་དེ་པ་ང་སློབ་གསོ་རྒྱབ་ད་ལབ་མེད་ཏུ་ན་མེད་ཏུ་ཆེན་མོ་ཆེལ་གྱི་ཏི་ཤོ་ཏི་ཆུ་མོ། ཕུར་བ་ཞིག་ཁྱེར་ལིག་ཏུམ་ཁྱེར་ཁ་ཚུ་མ་ཁྱེར་ཨ་དབོན་བྱེད་དུས་ཁྱེར་ང་ཚུ་དབོན་བྱེད་དུ་རྒྱལ་པོ་འགྲོ། ཨ་ཁྱེར་མེད་མེད། ཝང་ཀ་ནས་འདི་འདྲའི་གཏིང་ཉུང་ཡོད་པས། རྐུབ་རྫུན་འདི་འདྲའི་གཏིང་ཉུང་ཡོད་པས། ཉུང་མ་ཉུང་ངས། ཨ། ཉུང་མ་ཉུང་འདྲེ་འདྲེ་ཇོ་རེ་ནང་ལ་ཡང་བཙོང་ཡ་འདུག་ཁྱེར་རྐང་པ་བཀྲུ་སའི་ནང་རྒྱ་མོས་ཨ་འདི་བུ་བུ་ཞིག་བཏང་ན་ཁྱེར་རྩ་ལངས་ཅིག་དངུལ་སྤྲད་ཅིག་བྱེད་མྱོང་ཡོད་པས། བྱེད་མྱོང་ཡོད། ད་ཧྥང་ཞའོ་ཅི་ད་ཀྱེ། ཁྱེད་རང་ལ་ནི་གང་གོ་ཡོད་པར་སྐྱེ་མེད་ས་འདི་ཁའི་ཟུར་ཡོད་མ། ཡོད་ནི་ཡོད་ས་མི་ལ་ཁྲམ་པ་བཤད་བྱས་གར་ཞིག་རུ་མེད་ནི། ད་ཧྥང་ཞའོ་ཅི། ཡག་ཅན་ཞིག་ད་ལམ་འགྲོ་འཇུག་གི་མ་རེད་མགོ། ཡིན་གྱི་ཏུ་རུ་ཡོད་གི་རེད། ད་ཨ་ཅེ་ལམ། ཤན་ཏུན་ཅི་ཅན་ཅི་པ། མི་སེ། ད་གཏོར་ད་རྒྱལ་ཁྱོད་རེ་ང་གཉིས་གཏོར་ད། གང་ཅི་གཏོར་ཐུབ་མ་ད། ཏོག་དོན་གྱི་ཞུ་བ་ཡ་ཕན་པ་གྱི་སྐད་ཁྱེར་ཅག་ཡ་སྡུག་གུ་གོ་ད་བེད་དེ་སྐྱིད་པའི་ཉིན་ས་ཅེ་ཤ་མ་སོང་ཡ་མ་ན། སྐྱིད་པའི་ང་ཚོ་བུ་མོ་འདི་གའི་འོག་ནས་ཅེ་རྒྱལ་མ་སོང་། གང་ཅི་ལ་ཐུབ་མ་སོང་ད་དོ་དགོང་དག་གོ་ཧྥེ་ཅི་ཐབ་པའི་རེ་བ་ཁོར་མི་འདུག་ག་ཅེ་ཅི་ཐུབ་མ་སོང་སྡུག་རྒྱུན་རྒྱུ་ས་གོ། ང་ཡར་འགྲོ་ཡུལ་ཚོ་མ་རེད་པ། ཐབས་ཅི་ཐབས། ཨ། ང་ཡར་ང་ཚོ་རྒྱ་གར་ཡུལ་ཚོ་ཉ་མ་རེད་པ། ང་ཚོ་དེ་འདྲ་ཡག་པོ་ཞིག་ཅི་འདུག་ག་ཀྱེ། ཁ་ཚུམ་ཙོས་ཁོ་ཡི་པ་རང་ཧོ་ཅི་ཤ་པོ། མོ་པའི་ཙོས་ཁོ་ཡི་པ་ཚོ་ཤོ་ད་ད། ཨ་ལེ་འོ་ང་ལེ། ཨ་ཁོ་ན་ཚོ་ཙོས་ཁོ་ཡི། པ་ང་ཨེ་ཧྥེ་ཧྥེ་དང་རྒྱུ་ཆ་གཅིག་པ་གཅིག་རྐྱང་ཡིན་འདུག་གོ་ད་ཐེམ་ཆེ་སྐྱེ་མི་འཇུག་ཁོ་རང་ཚོ། ནང་གོ་ནང་པ། 感谢我哥，谢谢我榜一老大。 ཐེམ་ཆེ་ཆེ་ཆེ། ཤེས་མིན་ན། ཀོང་ཀྲུའུ་རྒྱབ་ན་ང་མ་ཤི་གང་དེ་ཀོང་ཀྲུའུ་རྒྱབ་ཀྱི་དུས་ད་ནི། 谢谢谢谢所有人 ཁོང་ཚོ་ཅག་ཁྲ་འདེབས་སོང་། ཨོ་ཡ་དེ་འདྲ་རྒྱབ། 谢谢你们所有人，谢谢ཇོ་བོ་རིན་པོ། 假如我好好拉票的话，ང་ཐོབ་ཀྱི་རེད། 但是我不要。谢谢你们。ཟ་ཡ་བཏུང་ཡ་མེད་ན་མགྱོགས་གཏོང་ཡ་མེད་པ་ཞུ། 谢谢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 所有人，谢谢我也穷。谢谢开心每一天，所有人啊，谢谢雪狼的，那兄弟破费结束的，说说个华子东呀，就别的俺说的兄弟，说说俺说的那句，华子根本就别的，和天下根本就俺说，我呀兄弟，啥呀东呀没得说，交通也没皮说蛮别没用。 还有开心每一天，ཁོ་ང་ལ་ག་ཚད་ཧྲ་གཏོང་ངེས་རྩིས་ཀྱི་གོ་ཁོ་ཡང་ཧྭ་ཙི་གམ་ཆུང་ཧྲ་ཀྲུ་ཆིག་འདུག་ག་可比可见ཁོ་ཚོ་ང་ལ། ཇོ་བོ་རིན་པོ། 谢谢你们所有人 ལ་ཅེ། ད་ཤོག་ཤོག་没事兄弟们，谢谢你们了。ཨོ་ལི་ཀེ། ད་དུ་ཉིམ་དུ་འུ་ནང་ཅི་ཡང་ཐམ་མ་སོང་ན་ཅུ། སྐྱེས་པ་ནར་ཅི་ནོར་ད་འདུག་ཁོང་ཁྲོ་ཟ་ལ་ང་། དོན་གཉིས་ཁོ་ནས་རྒྱལ་བ་རིན་པོ་ཕི་ཁེ་ཤོ་དེབ་ཉིན་ལམ་དང་སོང་བ་ནི། 点赞点赞，我说没事没事，输了就输了，就撤了的。谢谢你们，ཡག་པོ་རྒྱབ་སོང་། འོ་ཡ་ཅོ་ཨ་བཀའ་དྲིན་ཆེ་ད། 破费了 ད་ཁྱོད་ཚོ། ད་སྐད་མོ་ཙི་ཧྲ་ཡ་མི་ནས་སྐད་འབར་རྫས་ཡོང་མ་ཡོང་ད་ཨ་བའི་རོ་སྐད། ཕ་རོ་ཟ་ཀུ་ཅོ། མི་སྡུག་པོ་མཐོང་ད་སོ་སྐྱིབ་ཞེ་ན་དུ་བའི་སྐད། དེ་རུང་ཁོ་རྡོ་འདི་ལྟ་ད་ན་ཅུ། སྐད་སོ་སོ་ཤི་གྲོ་བྱེད་པའི་ཤིབ་ཏག་དེ་ཡིན་པའི་བཟོ་ལྟ་སྟོན་ཚར་ཤག་སྐད་ང་ལ་འབར་རྫས་ཡོད་དེ་ཅུ་ཁོ་རྡོ་འདི་ལྟ་ད། སོ་ཤི་གྲོ་འདུག་ད་སྐད་ང་ཐབས་སོང་སྐད་འོ་ཡ་ཅག་གཞུང་འདི། ན་ཅུ་ཇོ་རོམ་པོ། ཉིན་དེ་རིང་ང་ཐབས་སུ་ད་ང་འདི་རྒྱབ་ས་འདི་རྒྱབ་མི་གཞུང་འདི་སོ་སོ་ཨན་རྒྱ་བ་ལམ་འགྲོ་རྒྱ་བ་ལམ་ནས་མེ་ཚེ་རིང་གི་ཞུ་མ་འབི་མི་ཧོ་ཚང་མ་ང་ལ་ཕེ་བ་ཧྲ་ངེ་ཚང་མ་ང་ལ་དགའ་པོ་བྱེད་ངེ་ཚང་མ། 谢谢 འོ་ཡ་ཆུ། བུ་ཁུ་ཆི་གཞུང་འདི་ས་རང་ལ་ཧི་ཀྱི་བུ་ཀྱེ་མོ་ཙི་མ་ཧྲམ་ཅི་ཀྱེ་ཡག་པའི་བུ་ཁུ་ཆི་ཕུ་ཀྱེ་མ་དོན་འགྲོ་ཀྱེ། ཧོ་སོ་ལྟར་དུ་ཁྱེད་རང་ང་དེ་ག་ཚོད་བལྟས་པ། མ་རྒྱབ་ཡ་དེ། ཡ་ཁོ་ཚོ་ངའི་གཞུང་འདི་འདིར་ཏན་ཅི་མ་མ་འདི་རེད་ནོ་ཀོན་ཀྲུ་ལེ་རྒྱབ་རོགས་བྱ་ངའི་གཞུང་། 没来得及卡了。对了的。 ཨ་ཅག་མོ་རང་ནོར་ཡ་ཁྱེར་དང་ཡར་ལངས་དང་། ཨོ། མ་འདི་ལས་མི་འདུག་ག་ང་ཡ་ད་ཡོད་མི་འགྲོ། ཡར་ལངས་ཤུ་མེ། མ་ད། ཇོ་མོ་ཨ་ད་སྐྱག་པོ་བཟོ་བ་རོ། ཡ་ལོ། ང་ལ་ག་འདྲི་ལབ་པ། དུ་ཆེ་མོ། དུས་པའི་གོ་གང་པོ་མེད་དེ་ཅོ། དེའི་དྲན་ཤེས་ཁ་ཚོམ་རང་པོ་ཡོད་ད་མེད་ང་ཇུས་གཏོགས་མེད་རོབ་སྐྱོ་མེད་ད་ཀྱི་ང་རྣམ་འགྱུར་སྟོན་མ་ཡོང་ཨ། སྐྱག་པོ་བཟོ་རྒྱ་པང་ཕྲུག་ཁྱོད་རང་ང་ཕ་དོན་གྱི་ཕ་ལམ་ཚུར་སྡོད་འདུག་ཁྱོད་རེད། ཧ་མ་གོ་སྐྱེ། དོན་དག་མ་དུས་ཡོད་མ་རེད། ད་མོ་ལགས་ས། ཁྱེད་ཚོས། མ་ར་མ་ཟ་ཡི་གི་རེད། ཨ་ཅག་རང་ཉིད་ང་ཚོ་ཞུ་ནི། ཨ་ལ་གུ་དེ་མ་ར་ཡ་སླེབས་ད་ཉིམ་དོ་ཙོར་ཅུ་དང་འདི་གྲོ་ཚོ་ལས་ངོ་ནི། མ་ར་ད་ད་ཁ་ཡག་རེད། ཨོ་ལིང་ཀྲི་ལ་ཡོད་སོ་སོ་ན་ཐ་མང་ཅོ་ཡ་དུ་གོ་སོ་ན་ནི་ཏི་ཏི་ཀུ་ཞུ་ངེ་ས་ཉིན་ཀུ་ཡོང་སོ་གོ། ཨ་ཅག་ག་བ་ཡོད་ས་སུ་རེད་ཅག་ཐ་མག་ཅོ་ཡ་ཉོ་ཉོ་རེད་ཅ་ལག་ཉོ་ཉོ། ཇོ་རོམ་པོ་对天发誓དེ་ལྟས་ཐ་མག་ཅོ་ཡ་བཙོང་ཡ་ཡོད་པའི་སི་ཀི་ཁྱེར་ཉོ་ཡ། ཐ་མག་ཅོ་ཡ་ཅེ་བཙོང་ཡ་ཨ་ཡེ་ག་ཚོད་འགྲོ། དེ་ག་ཚོད་རེད་འདུག་སོང་ར། 发誓 ད་我说了呀。ཨོ་ལིང་ཀྲི་ལ་ཡོད་སོ་སོ་ན་ཐ་མག་ཅོ་ཡ་དུ་གོ་སོང་ན་ནི་ཏི་ཏི་ཀུ་ཞུ་ངེ་ས་ཉིན་ཀུ་ཡོང་སོ་གོ། ཨོ་ཏོ་སི་རེད། ཅོ་ཀེར་ཉོ་ན་ངར་ཏོ་ཧབ་ཤི་ཏོ་ག་ན་ཞོ། ཨོ་ཤ་མ་ཡོ། ལ་ད་ཤི་ནོ་བི་ཡ་ལ་ད། ང་མོ་རང་ད་ཧུ་བ་མེད། སྐྱག་རྫུན། ང་གི་རྒྱབ་མེད། མོ་ཡ། དེང་སང་བསྒྱུར་བཅོས་དགོས་ཡན་བཏང་བྱས་ཨ་ཅག་ང་ཚུར། ང་ལན་འགྲོར་ད། མོ་ང་ཁ་ཞེ་ན་བཏང་ཡོད་ད་ཅི་ཡོད་ཚུལ། ཁྱེད་ཅག་མ་ང་ཚོ་直播下午རེད། འོ་ཤ་ཁོ་མ་རེད་ཀྱེ་ཁོང་ཚོ་ག་ བཅོམ་ལྡན་འདས་འདུག་མཉམ་འཛོམས་ན་ང་ལ་ཁ་བཏང་འདུག་བ། ང་སྡུག་པོ་རེད། ཁོང་ཚོ་ཡག་པོ་རེད་ཟེར་བ་འདི་རེད་ལབ་འདུག་ང་མི་སུ་གཅིག་ལ་主播་སུ་གཅིག་ལ་ང་སྡུག་པོ་རེད་ཟེར་མཁན་ལབ་མ་མྱོང་། ང་ལ་རྦད་དེ་主播་མང་པོ་ཅིག་ང་ལ་རྦད་དེ་就是ཨ་ཅག་ང་ལ་མཐོང་མ་བདེ་ཅིག་ཞེད་སྣང་ཅིག་འདུག་ག་རེ་ན་ང་ཁོང་ཚོ་གནས་ག་རེ་བྱས་མིན་ན། 哦，你有人气啊，我的人。 ང་ཁོང་ཚོ་མདུན་ལམ་ཁ་བའི་ཚོར་སྣང་ཚོར་ཅིག་སྤྲད་ཀྱི་འདུག་ན་ཅུ་ང་སྡུག་པོ་རེད་ཟེར། 哦，但没毛直播开没都10分钟的没着。 10分钟ཅིག་མ་རེད། སྡུག་པོ་གལ་ཆེ་ཆུ་མེད་བ་ང་ཚོ་མོ་རྐང་བཙུགས་ནས་མ་ཁ་ཡ་བལྟས་དེ་རེད། ཡིན་འགྲོ། ང་གཅིག་འདུག་ང་ཨ་ཅག་ང་ལ་ཁོང་ཚོ་ཁ་ཞེད་སྣང་བཏང་འདུག་མི་ཚོ་ཚོ་གས་ང་ལྟོས་དེ་པ། 主播མང་པོ་ཞིག་འདུག 但是你们还好吧？ 你 ཁྱོད་ཚོ་ང་ཤེས་ཀྱི་མི་འདུག་ག 以前ཚེ་ཕྲེང་ང་གཉིས་འཆམ་པོ་རེད་པ། ཅ་ར་ཧ་འོ་རེད་པ། 哦，是是。 རང་ད་ད་ནི། 惩罚 སེ་རོ་ཅམ་ན་མང་དེ་མི་ཤེས་གོ་མ་བྱུང་ང་ན། 大家让惩罚做没开嘛，啥的兄弟都走了不都？他说这次打了3000票，他就下播了，应该不开了噻。对，他又是没事，没事呢。མཐོང་གི་རེད། 没事， ང་ཚོ་惩罚མ་བཙོང་ནི་མ་བཙོང་མེད་ཤི། 1分钟嘛，肯定会来。 ཨ་ཅག་རང་བཙོང་ཤི། ངས་བཙོང་གོ་ངས་བཙོང་། ངས་བཙོང་ངས་བཙོང་ས་ཧ་ད་ཧ་ད། ཁྱེད་ཀྱིས་ངའི་གཞུང་འདི་ཚོ་དཀའ་ལས་མེད་དེ་དཀའ་ལས་རྒྱབ་དང་མ་རྒྱབ་རྒྱབ། བེ་དེ་དངུལ་འདི་ས་དེ་བེ་ཟླ་བ་གཅིག་ཙམ་བེ་དེ་ཁེ་ན་ཁྲ་ཁ་དེ་ཚོ་དཀའ་ལས་རྒྱབ། བེ་དེ་མགོ་འདོགས་ཀྱི་ད་ལེབ་རྒྱག་ཁྱག་བཤད་ཚར་མི། ངས་ཁོང་ཚོ་ལ་ཧྲི་ཝང་བྱེད་ཆོག་མ་རེད་ད་ངས། ཡེ་ཤུ་ནི། འདི་ཙི་ཅང་བྱས་ན་དཀའ་ལས་རྒྱབ་ངས་འདི་ལེན་པ་ག་ཡེ་ཤུ་རེད་ད་ཡེ་ཤུ་ནུབ་དེང་སང་གནམ་གཤིས་ཚ་པོ་བ་དེ་བས་ཀྱང་ད་ཁྲ་ད་འདི་ཆུ་དུ་ཚོ། དེ་མགོ་འདོགས་ལེབ་རྒྱག་རེད་ད་ཆུ། ཉིན་གང་ལེགས་པོ་ལ་ཨན་ཅེ་ཁྱེད་དེ་འདུག་ཏང་ཁོར་ལུག་ཀ་ཅེར་བའི་པ་ཧྲ་ད་ཁྱེད་པ་ད་ཡིན། འོ་འདྲ་རེད་པས་ཁོ་ན་ཚོ་དེ་འདྲ་ཅང་ཡིན་འགྲོ་མིན་ཡིན་ཅེ་ང་ནི། ཏང་འདི་འདྲ་ཡ་ལུག་ཐ་ཐོམ། ང་འོ་དུ་སུམ་གྱི་མཚམས་མཚམས་ལང་ཀ་ཀ་ཕ་ཚོ་འགྲོ་དུས་ད་ཁྲ་ཏང་གཉིས་དེ་ཚོ་མཐོང་ད་ཡིན་ཅེ། པེ་སི་ཐོ་མ། ཨ་ཅག་ར་ཧ་མ་ད་ཁྲ་ཏང་གཉིས་ད་ཁྲ་ཅང་ཏང་ཅུང་ཚོ་སྐབས་ལས་ཞེ་ན་འོ་རེད། པེ་ཕག་ཚ་རེ་རེ་ངན་པ་རྒྱབ་དང་། མགོ་འདོགས་རྩིས་དང་ན་ཚ་ཞེ་ན་འོ་རེད། ད་དུང་རྩ་འདྲེ་དང་ངན་པ་རྒྱབ་དགོས་རེད་ཐུབ་ས་ངན་ཞིག་ཡ་བ། ང་ཅོ་ཅོ། ང་ཁོང་ཚོ་ལ་ཧྲི་ཝང་གི་བྱུང་མེད་ན་ཅག་ཡ་ལ་ད་རང་ཆེར་ད་ང་རང་ཁྲང་བ་ཏེ་ཞི་ཧྭ་ང་ཅོ་བོ་ངེ་ཡིན། ཨ་ལ་ཁོ་ད་ཏི་ང་འདི་ཁ་ཐོག་ག་མ་རང་རང་ལྟ་གི་ཡོད་ད་མེད་པ་ཏེ། བ་ཅི་ད་ང་འདི་ཚོ་ཨོ་ཚོ་ཆོར་ཅོ་ཧྲི་ད་ཉིན་ག་ནམ་ཁོང་ཚོ་མོར་ད་ང་ཚོ་སོ་བིན་ཛུ་ཅི་གོར་ད། ཨིན་ཅེ་སྐྱབས་ཆེ་ད་ང་ཚོ་གོ་ནི་རེད་གི་ཁོང་ཚོ་ང་ཚོ་རྒྱབ་སྐྱོར་བྱེད་མྱོང་ཡོད་ཀྱི་རེད་པ་ཧྲི་སྐྱབས་ཆེ་ད། ཚང་མ་རྒྱབ་ལམ་འགྲོ་རེད། ཨ་ཅག་ཨ་ཅག་རང་ཏུ་པ་ཐུག་པོ་ཡོད་པས། ཧ་གོ་མ་བྱུང་ད། ག་རེ་ཧ་གོ་མ་བྱུང་། ཨམ་ཅོག་གཉིས་ཆེ་ཐང་ལོ་ཏིབ་ཙིག་རྒྱབ་སྟེ་ཁྱོད་གཉིས་མི་འདུག་གས་འདི་ལ་རང་དེ་ཁྱོད་ཧྲི་གཉིས། ཤོག་པ་ནང་བཞིན་གཉིས་མི་འདུག་གས། ཨ་ཡ། ཤོག་པ་ནང་བཞིན་གཉིས་མི་འདུག་འདྲ་མེ་སྒྱོགས་འདི་འདྲ་འདྲ་བའི་མེ་སྒྱོགས་འདི་འདྲ་ཡོད་རེད། ཡོད་མེད་འུ་ད། ཡོད་པས་འདི་ཡོད་པས། ཡིན་ན་མེད་ན་ཧ་གོ་མ་བྱུང་། ཀུ་ཅོ་ང་ཀུ་ཅོ་ཧ་གོ་མ་ར་མ་བྱུང་། ཏིག་ཏག་འགྲོ་ད་རང་ཚོ་ཅི་མི་ཏག་འགྲོ། ཀུ་ཅོ་མ་ཟ་ད་ཡག་པོ་ཅིག་བཤད་ད། དེ་མེད་པས་ད་ཨམ་ཅོག་མེད་པས། རྐུབ་རྣམ་པ་ཨམ་ཅོག་ག་གེ་རེ་གོ་ཡིན། ཤུ་ནུ་བུ་ཡོད་རེད་ཡིན་མ་ཕྱིན་རང་འདྲི་པོ་ཅན་ད་ཨ་ཅག་འདི་ཚོ་དྲིས་ད། ཁ་ཤས་ལ་ཡོད་མ་རེད་དེ་ཡང་ཡོད་ཅི་ད་མེད་པ་ཅིག་ཡོད་རེད། ཁྱེད་ཚོས། ཡུ་ཤུ་ནུ་བོ་ཡོད་རེད། ཅོ་ཧྲུ་པོ་པོབ་སོར་དུ་ཚུ་ལ་ཡོད་མ་རེད་ཅོ་ཧྲུ། འོ་ལ་ནམ་རྒྱུན་དེ་འདྲ་ཞིག་པེ་གོ་ཐོབ་པོ་དུ་ཚུ་མི་འདུག་ག་འོ་ལ་པེ་གོ་ཐོབ་མི་དུ་ཚུ་པོ་པོབ་སོར་མོ་མོ་སོར་ཅིག་མི་འདུག་ག་འདུ་ཚུ་ལ་ཡོད་མ་རེད་ཅོ་ཧྲུ། ཁོའི་འདི་ནང་ལོགས་ཡ་བཏུམ་དེ་རེད། རང་ག་འདྲ་ཡིན་པ་ནམ་རྒྱུན་ཅོ་ཧྲུ་པོ་པོ་འདི་འདྲ་ཡིན་པ་ག་འདྲ་ཡ་ཅག་རང་རེད། འོ་འདི་མ་འདྲི་ད་ཀོ་ཅི་ཀོ་ཅི་ད་ཅི་ཤེས་བེ་ཅི་བྲིས་ད། ཡོད་མ་རེད་ཨ་ཡ། དོན་ཡིན་ལ་ཀ་ན། ག་རེ་བྱུང་ཉེ་ལ་ད། པོ་པོ་འདི་ཡིན་པ་ག་འདྲས་ཅོ་ཧྲུ་པོ་པོ་འདི་ཡིན་པ། མ་རེད་ཨོ། ཨམ་ཅོག་ཡོད་རེད་པ་ནི། ཨམ་ཅོག་རིང་པོ་ཡོད་པས། གཉིས་པ། རིང་པོ་ཤེས་ཆེ་མེད་པ་ཅེ་ཐུང་ཐུང་ཤེས་ཆེ་མེད་པ་ཡིན་གྱི་རེད། 第三个啊，就是ཨམ་ཅོག་གཉིས་就是ནམ་རྒྱུན་就是། ཨ་ཅག་རང་就是ཞོགས་པ་ཡར་ལངས་དུས་就是ཁོ་སྐྱིད་པོ་ད། ང་དེ་བ་ཅེ་ཚབ་ཤ་རྒྱག་གི་སུ་ག་ད། ད་འོ་ད་བཤད་ད་འོ། ཨ་ནི་ཨམ་ཅོག་མེད་པ་ངས་ཤེས་མི་ཆོག་ཨ་ཅག་རང་就是སྐྱིད་པོ་ད་དུས་སྐྱིད་པོ་མ་ཅར་སེ་འགྲོ་གི་འདུག་སིར་སིར་སིར་གི་རྐུབ་ཟུར་གཉིས་ལ་ཕར་རྒྱུག་འགྲོ་གི་འདུག་མཚམས་མཚམས། དེ་དུས་རྒྱུག་མི་འདུག་ཨ། རྐུབ་ཟུར་གཉིས་པ་འགྲོ་མི་འདུག་ འགྲོ་གི་མི་འདུག་བ། ཚུར་དོན་ད་རང་ག་རེ་བཀབ་དགོས་པ། ད་ང་ངོ་ཚ་འདི་པ་སུ་ཞིག་ཅིག་གང་འདི་ང་དཀོན་མཆོག་གསུམ་པའི་གཟུགས་པོ་གང་ཚ་ཚབ་ཤ་ཡ་ན། ཚུར་ཤོག་ཚུར་སོང་། ད་ཡི་ཅིང་ངོ་ལ་སང་ག་ལ་ཨ། ཨོ་ཏི་སི་ག་ཨ་ཅག་ཏི་སི་ག་ཨ། ཚུར་ལྟ་ད་ང་ཚུར་ལྟ་ད། མི་གེ་ཨ་ཅག་དེ་རིང་རི་པིན་འདུག་ལོ་ཚོར་གྱིན་འདུག་ཨ། ཏི་སི་就是རང་就是ནམ་རྒྱུན་就是ད་ཕྱི་ལོགས་འདི་བ་ཕྱིན། ཤོག་གུ་འཁྱེར་ཡ་མེད་བྱས། སྐྱིན་པ་བཏང་ཚར་བྱས་རྐུབ་འདི་སིག་སིག་བཏང་མྱོང་པས། ཤོག་འཁྱེར་ཡ་མེད་དེ་ཨུ་ཚུགས་མ་སྤེལ་ཡོད། ཡག་པོ་ལ་ད་ཁྲམ་པ་མ་ཤོད་ད། ཤོག་འཁྱེར་ཡ་མེད་ཅེས་འགྲོ་མྱོང་མེད་ད་ལྟོ་བའི་ནང་ལ་བས་ཅག་ཅག་ཕར་ཕྱིན་ངོ་མ་ནི། ངོ་མ་ང་ཚོ་ནི་ལོ་ཆུང་དུས་འདི་བ་ནི་ཡོད་རེད་ནི། རང་就是སྤུ་གུ་རྐང་གཅིག་འགྲོ་འདི་བ་ནི་ད་ཚ་འདྲ་པོ་སྲིད་ཇུས་བཟང་པོ་འདི་འགྲོ་ཡོད་རེད། ཤོག་གུ་དང་འདྲེ། ཡིད་ཆེས་དུམ་པ་རྐུབ་གཅིག་ཡོད་མ་རེད་ད་འདུག་ཁྲམ་པ་ཞིག་འདུག་ག་དུམ་པ་ཕྱིན་ད་རང་འདྲེ་ངོ་འདྲེ་བས། འོ་ལ་ད་就是ད་དུམ་པ་ཡ་མེད་བྱས་就是། སིག་སིག་ཨ་ཅག་སིག་སིག་བཏང་ནས། ང་ཡོད་པ་ད། ད་རང་ང་མེད་སེམས་འདི་རང་། 谢谢哥的亲吻。 第五个啊。你第五个带我给你问个轻一点的吧。ད་ལྟ་སྔོན་འགྲོའི་དགའ་རོགས་མེད་པས་ཨ་ཅག་རང་ལ། ད་ཨ་ཅག་ཞི་ནོ་བི་ཡ་ལགས་དང་མོ་རྣམ་རྟོག་ལ་འཇུག་ངས་དྲང་བ་ཚོ་ཁོ་ཚོ་最起码ད最后一个我轻一点了兄弟给我上票的兄弟们你们不要失望啊ཞི་ནོ་བི还在ཞི་ནོ་བི་ཡོད་ས་ངས་མོ་སྟེར་མི་བདེ་ཨ་ངོ་། མོ་རྐྱང་པ་ག་འདྲ་མི་འདུག་གས། ང་སྟེར། ཅང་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 དམ་ཆོས་གོང་དེ་ད་ཏུ་སྙིང་རྗེ་པོ་སྤྲེའུ་སོང་ནོ། སྟེར་སོང་སྤྲེའུ་སྟེར་ལ། མེ། རང་དེ་ནག་པོ་ཡོད་པས། ནག་དང་དམར་འདྲེན་རྒྱུ་འདི། དམར་ནག་ཡང་འདྲི་རེད་པས་ར། ཡང་འདྲི་རེད་པས་ཆུང་ངུ་དམ་གྱི་ནག་གི་ཡང་འདྲི་དམར་ནག་འགྲམ་ནག་ཁྱོད་འགྲམ་ནག་ཡོད་ཀྱི། རེད་པ་ནི་ཡང་འདྲི་རེད་རེད་ནི་ཆིང་མའི་གོ་ཡང་འདྲི་ལག་མི་འདུག་གས། དབྱར་ག་ཨ། རང་འོག་གི་ཨམ་ཅོག་གཉིས་མཐུག་པོ་ཡོད་པས། གོག་པོ་ར་ཆུ། ཨ། གོག་པོ་ར་ཆུ། ལབ་མེད་འོག་གི་ཨམ་ཅོག་གཉིས་མི་འདུག་གས། གཉིས་འདུག་ག་འདི་འདྲའི་ཕ་གཉིས་ཚུར་གཉིས་ཁྱ་གཉིས་འདུག་ག་དེ་གཉིས་མཐུག་པོ་ཡོད་པས་就是སྟུག་པོ་就是། མེད་ཀྱེ་ཡང་དམ་བསྟན་གྱི་ཞུ་མ་ལུག་བསྟན་མེད་ཀྱེ། 就是ནང་ལོགས་ཡང་ཏིབ་ཙི་རྒྱབ་ཏུ་ཡོད་འདིར་བས། ང་སྤུ་གི་རྒྱུ་དམ་འདི་ལུག་པའི་མ། སྤུ་གུ་དང་འབྲེལ་བ་མ་འདི་སོ་ས་འདི། དེ་ཁོ་མ་སྐྱེ་དུས་ནི་ཁོ་ལབ་གི་མི་འདུག་གས། ས་ཏུ་གནམ་ཏུ་བར་དུ་རྒྱག་ཏུ། བར་དུ་ཟེར་མཁན་འདི་འདྲ་མི་འདུག་གས། ལོ་རྒྱག་ཏུ་ཟེར་རེད། རྒྱག་ཏུ་ཟེར་ན་མི་འདུག་གས། རྒྱག་པ་ཅིག་ཡོད་རེད་རྒྱག་པ། རྒྱག་པ་བེ་བེ་ཅིག་ཡོད་རེད། 第二个啊。མེ། 第二个啊。སོ་སོ་མི་ལ་ཁྱོད་ཁ་བ་ལ་ཕུ་ཡི་ལྟ་ཞུ། 第二个就是རང་འདི་རེད་ལྟེམ་འདི་རེད་ལྟེ་ཅེ་སོ་སོ་ཕུ་བུ་དང་ཉུང་པས། ད་ཉུང་མེད་ང་གཅིག་གོ། སུ་ཉུང་ཙ་པ་第三个。 ཉི་མ་前任དུ་སུ་དང་མཉམ་དུ་ད་ཉུང་ཡོད་ཀྱི་རེད། ཨ་ནི་འོ་第四个就是前任དང་མཉམ་དུ་ལྟེམ་དེ་གི་དེའི་ནང་གི་དྲག་རྩལ་འདུག་བརྩེ་བས། ལོས་རྒྱུ་བརྩེ་བས། 第五个就是ནི་说明རང་དྲག་རྩལ་འདི་བརྩེ་ན་རང་ཁོ་ཚོ་གི་འདི་ཁྱེད་ན་བླུག་ཉུང་རེད་འདུག་ག་བླུག་མ་ད་ཀྱེ། ཨ་རེད་པ་ཨ་ནི་རང་དྲག་རྩལ་བརྩེ་ཚར་ན་བླུག་པ་རེད་བླུག་གི་རེད་འདི་ན་བླུག་གི་རེད་ཀྱེ་ལྟེམ་ན་ལ་ཀྱེ་དམ་འགོ་ཚོ་འདི་ལ་ཨོ་རྒྱབ་ཕུ་བུ་ད་རེད་ཅེ་ཨ་ཁྱེད་ན་བླུག་གི་རེད་པ་ད་མ་ཆམ་ཤེས། ཀྱེ་མོ་རང་ཀྱེ་ད་ང་ད་རུང་མ་ཞུ་ནས་ཕུག་ཤི་ལས་འགྲིག་ཉོ་མེད་ང་དེ་གའི་ཁྱེད་ན་བླུག་ཉིན་མ་འདུག་མེད་མ་ཞུ། ཅིག་ཐིག་མ་ཤོག་ཨ། སྣ་སྐྱེས་སོང་ངས་སྣ་གར་སྐྱེས། རང་དེ་གང་དེ་ལ་ཡིན་མྱོང་པས། ཡོད། ཁྲ་པོ་ཤ་ཁ་ཅིག་དུག་ཤི་ཉ་ནས་ཀྱི་གུར་ད། ཡོད་ད། ཡོད་ད། ཁོ་རང་ཤི་ཉ་རེད། ཨ་རེ་ཙི་དེ་ཡ་རེད་ཅག་མོ་ཤི་ད། 哎。还有最后一个啊。ཚུགས་ལུག་ཉོ་བས། ཚུགས་ལུག་ཉོ་བས་ཚུགས། མེད་ཅེ། ཇིམ་ནང་ག་ཇིམ་ནང་སྤྲོ་དུས་བཙུགས་ལུགས་མི་ཞུ། དུས་མ་བཙོག་པ་དེ་གས་མ་སྟོན་གི་ཡོད། ད་མུ་ཅི་ད་ང་ཚོ་ཁག་ཐུག་བ་ད་ཉོས། འདི་དང་པོ་སོམ་འགྲོ་ནུ། སྣོ་བི་ང་ཏང་གི་བེ་མི་འགྲོ་བསམ་པས་བེ་མི་འདུག་བུ་མོ་ཡག་པོ་འདུག་འོན་ཏེ་འདྲ་བྱས་ན། རུས་མེད་ད་ང་ཏེའོ། མི་ཡ་ཇུས་པའོ་བྱས་ཤག་གྲངས་ཀ་དེ་འདྲའི་རྩིས་ཙང་བྱས་ན་ག་ན། དེ་འདྲ། སྐད་རང་མ་ཉོས་བྱས་སྐད་རང་སྐྱག་པ་དང་ཤེས་ཤེས་ཐ་ཡི་སྐད།